སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་མེད་ཀྱི་སྐྱེས་ཆེན་གང་ན་སུ་བཞུགས་རྣམས་ལ་གུས་ཕྱག་སྔོན་དུ་སོང་བའི་ཐོག་ནས། ད་རིང་འདིར་ཕེབས་པའི་དཔལ་ལྡན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་རྣམས་དང་། ཆོས་བརྒྱུད་ཆེན་པོ་ལྔ་དང་གཡུང་དྲུང་བོན་བཅས་ཀྱི་དགེ་བའི་བཤེས་གཉེན་རྣམ་པ་དང་ཚོགས་བཅར་བ་ཚང་མ་ལ་འཚམས་འདྲི་ཡོད། མཉམ་དུ་ད་ལྟ་སྤྱི་བཏང་གི་ཆ་ནས་བཤད་ན། ཆུ་ཚོད་དེ་10་དང་སྐར་མ་15་འདི་རེད་འདུག་སྟེ། སྐར་མ་5་ཏོག་ཙམ་སྔོན་ལ་འདུག་དེ་ཡིན་དུས་སྔོན་ལ་ཚར་སོང་ན་ཡག་གི་ཡོད་རྒྱུ་རེད་དྲན་ནས་ད་ལྟ་འགོ་འཛུགས་བྱེད་ཡ་ཡིན། དཔལ་ལྡན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་དཔལ་གཤེན་བསྟན་སྨན་རི་གླིང་ཟུང་འབྲེལ་གྱི་རིས་མེད་བགྲོ་གླེང་ཐེངས་དགུ་པ་དེ་གོ་སྒྲིག་གི་ཐོག་ནས་སྔོན་འགྲོའི་མཛད་རིམ་དེ་ཚར་བ་རེད། ད་ལྟ་དངོས་གཞིའི་མཛད་རིམ་གྱི་དེ་འགོ་འཛུགས་ཞུ་ཡ་ཡིན། དེ་ཡིན་དུས་དངོས་གཞི་ལ་ད་ལྟ་གསུང་བཤད་གནང་མཁན་དེ་དཔལ་གཤེན་བསྟན་སྨན་རི་གླིང་གི་དགེ་བཤེས་ཡེ་ཤེས་རྒྱལ་བ་རེད། ཨ་ནི་ཁོང་གི་རྩོམ་ཤོག་སྒྲོག་སྦྱང་དང་། དེ་དང་མཉམ་དུ་མར་བགྲོ་གླེང་གནང་གི་རེད། ཨ་ནི་དེའི་སྐབས་སུ་ད་ལྟ་དེ་ཡི་ཆེ་ནམ་རྒྱུན་ཆ་རྐྱེན་ལྟར་ཨ་ནི་དྲི་བ་དྲིས་ལན་བྱེད་མཁན་ཡོད་ན་དེ་ང་ཚོ་ཤོག་གུ་ཐོག་ལ་མིང་བྲིས་མཚན་བྲིས་འདི་ན་ཡར་གནང་ན་འདི་ནས་མར་རིམ་པས་བཞིན་དུ་དེ་འདྲ་བྱས། ད་ནམ་རྒྱུན་ཆ་རྐྱེན་ལྟར་ཆོས་རིག་ལས་ཁུངས་ཀྱིས་གོ་སྒྲིག་བྱས་བཞག་རྒྱུ་བགྲོ་གླེང་དེ་དེ་འདྲ་འགྲོ་གི་འདུག་དེ་འདྲ་ཞུ་ཡ་ཡིན། ཨ་ནི་དགེ་བཤེས་ལགས་དབུ་འཛུགས་ཞུ་རོགས་གྱིས། ལགས་སོ། གོང་ས་ལྷ་མིའི་རྣམ་འདྲེན་མཆོག་དབུས་པའི་རིས་མེད་ཀྱི་དེ་དག་བླ་ཆེན་རྣམ་པ་ཚོ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་བགྲོ་གླེང་འདི་ལ་ཆེད་ཕེབས་གནང་བའི་གསུང་བཤད་སློབ་དཔོན་རྣམ་པ་དང་། ཨ་ནི་ས་ཕྱོགས་གང་ས་ལ་ཕེབས་པའི་གྲྭ་བཙུན་ཡོངས་སུ་རྫོགས་པ། མདོར་ན་བགྲོ་གླེང་འདི་ལ་མཉམ་ཞུགས་གནང་མཁན་གྱི་གོང་འོག་བར་གསུམ་གཙོས་པའི་ཨ་ནི་ཚང་མ་ལ་འཚམས་འདྲི་དང་སྦྲགས། ངས་ང་རང་གི་དཔྱད་རྩོམ་ཟེར་ན་མི་འདུག་ད། གཏམ་འཆར་ཟེར་ན་མི་འདུག་དེ་རྩོམ་ཤོག་ཁ་ཤས་བྲིས་ཀྱི་འདུག་མ་ལ། སྙན་སྒྲོན་ཞུ་ཡ་འབད་བརྩོན་ཞུ་གི་ཡིན། ཨ་ནི་ད་དུས་ཚོད་ཕལ་ཆེར་ཆུ་ཚོད་ཕྱེད་ཀ་ཅིག་གི་ནང་ལ་ཚང་མ་མ་ལ་ཀློག་པ་ཡིན་ན་དུས་ཚོད་དེ་གི་ཏག་ཏག་ཅིག་འདང་ས་མ་རེད། དེ་ཡིན་དུས་རོབ་བསྡུས་བྱས་ནས་གང་ཤེས་ཤེས་ཅིག་བྱེད་ཡ་ལ་འབད་བརྩོན་ཞུ་གི་ཡིན། སྤྱིར་བཏང་ང་ལ་ཆོས་རིག་ལས་ཁུངས་ཀྱི་འདི་དཔྱད་རྩོམ་བྲིས་ཡ་དེ། ང་ཚོ་བོན་པོའི་ལུགས་ལ་ཁམས་ཆེན་པོ་བརྒྱད་ཀྱི་ནང་ན་དབུས་ཁམས་དང་མཉམ་པའི་ཁམས་གཉིས་ཀ་རེད་ཤག་ཡིན་ན་ངས་དབུས་ཁམས་དང་མཉམ་པའི་ཁམས་གཉིས་ཀ་མ་ཚད་ཁམས་བརྒྱད་ཀ་དེ་རོབ་ཙམ་ཙམ་མ་ལ་བྲིས་བཞག་པ་ཡིན། དེ་ངས་གཞུང་མང་པོ་ཅིག་ལ་ལྟོས་ནས་མ་ལ་བྲིས་པ་ཙམ་མ་གཏོགས་གཞུང་གཅིག་གིས་སོ་སོ་ཤེས་འདོད་བྱས་ནས་བཟོ་བཅོས་བརྒྱབ་བཞག་པ་ནི་དེ་འདྲའི་ཞེ་དྲག་ཞེ་དྲག་ཅིག་མེད། ཚང་མས་གཟིགས་ནས་མཁྱེན་གྱི་རེད། ནག་པོ་བཏགས་ཡོད་རྒྱུ་དེ་ཚོ་ཚང་མ་དེ་ཕ་གིའི་གཞུང་དང་བཀའ་དང་བཀའ་བསྟན་འོ་དེ་ཚོ་ནང་ན་ཡོད་རྒྱུ་དེ་ཡིན། འོ་དེ་ཅིག་ཞུ་བ་ཡིན། དེ་ནས་ད་དང་པོ་མཆོད་བརྗོད་དེ་ཕ་གིའི་ང་ཚོ་མཁས་པ་དཔའ་ཆེན་གྱིས་མཛད་པའི་མངོན་རྟོགས་རྒྱན་གྱི་མགོ་གི་མཆོད་བརྗོད་དེ་འདི་ནང་མ་ལ་བཀོད་ཡོད། གང་ཡིན་ཟེར་ན་ཁོ་རང་ང་ཚོ་བོན་པོ་ལ་བླ་མ་རྩ་ཆེན་པོ་ཅིག་ཡིན་དུས་ཨ་ནི་བྱིན་རླབས་ཡིན་ན་དེ་ཆད་ཀྱི་རེད་དྲན་ནས་ང་རང་གིས་དམིགས་བསལ་མཆོད་བརྗོད་འདྲ་བོ་ཅིག་མ་བྲིས་པ་བྱས་ཨ་ནི་གཞུང་གི་ནང་ཡོད་པ་དེ་དེ་ཡིན། དེ་ངས་མ་ལ་སྒྲོག་སྦྱང་ཞུས་པ་ཡིན། ཞུ་ཡ་ཡིན། བདེ་གཤེགས་སྒྲུབ་བྱེད་རྣམ་མཁྱེན་སྣ་ཚོགས། གསོལ་བ་ཀུན་གྱི་འབྱུང་གནས་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་གསང་ཡུམ་སྟོང་པ་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་གང་། གཉིས་སྣང་སྣ་ཚོགས་དངོས་པོ་ཀུན་གྱི་ཡུལ་སུ་གཏན་དུ་ཞི་གྱུར་པའི། བདེ་བར་གཤེགས་པ་སེམས་དཔའི་ཚོགས་ཀྱིས། ཤེས་བྱ་ཀུན་གྱི་འབྱུང་གནས་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པའི། ད་མང་ཆེ་ཅིག་མཁྱེན་གྱི་རེད། འདིའི་མཆོད་བརྗོད་དེ་ལ་ཞིབ་ཕྲ་འགྲེལ་བཤད་ཞུ་མི་དགོས་པ་ཅིག་མཆོད་བརྗོད་དེ་ནང་གཞི་ལམ་འབྲས་བུ་གསུམ་ལ་མཆོད་བརྗོད་ཞུ་གི་རེད། དེ་ནས་མཆོད་བརྗོད་འདི་ལ་གཞི་བཞག་པའི་ཐོག་ནས་ངས་མ་ལ་བཤད་ཡ་གི་འབད་བརྩོན་ཞུ་གི་ཡིན། གང་ཡིན་ཟེར་ན་གཞི་དེ་ལ་ད་གཙོ་བོ་དེ་གཞི་དང་ལམ་དང་འབྲས་བུ་གསུམ་བྱས། གཞི་དེ་ང་ཚོ་ག་རེ་ཟེར་སེམས་ཉིད་གསལ་སྟོང་དབྱེར་མེད་འདྲ་བོ་ཅིག་ལ་རོབ་ཙམ་ངོས་འཛིན་ཞུ་བ་ཡིན་ན་སེམས་ཉིད་གསལ་སྟོང་དབྱེར་མེད་དེ་ལ་བྱས། ཨ་ནི་དེ་བྱང་ཕྱོགས་སྐད་ལ་དེ་ཞུ་གི་འདུག་སུ་རི་དང་རྒྱང་ཤུ་ཁྲུང་ཙེ། སུ་རི་ལ་ནི་གཞི་ཞུ་དགོས་ས་རེད། ཨ་ནི་རྒྱང་ཤུ་ཟེར་ན་ལམ་ལ་ཞུ་དགོས་ས་རེད། ཁྲུང་ཙེ་ཟེར་ན་འབྲས་བུ་ལ་ཞུ་དགོས་ས་རེད། དེ་ཡིན་དུས་ད་ཁམས་ཆེན་པོ་བརྒྱད། ཁམས་ཆེན་པོ་བརྒྱད་དེ་ག་རེ་རེད་ཟེར་ན་སྲིད་ཁམས་དང་རྒྱུད་ཁམས་སྣང་ཁམས་སྟོང་ཁམས་སོ་སོ་ས་ཡི་ཁམས་རང་རིག་པའི་ཁམས་ལྷན་སྐྱེས་ཡིད་ཀྱི་ཁམས་མཉམ་པའི་ཁམས་དེ་བརྒྱད་དེ་རེད། དེ་བརྒྱད་དེ་སྡེ་ཚན་མི་འདྲ་བ་བརྒྱད་བྱས་དུས་བརྒྱད་དེ་ཚུར་བསྡུ་དང་བསྡུ་བ་སྟབས་བདེ་བོ་ཅིག་བསྡུ་བཞག་པ་ཡིན་ན། ང་ཚོ་གཞི་སེམས་ཉིད་གསལ་སྟོང་དབྱེར་མེད་དེ་ལ་ངོས་འཛིན་ནས་དེ་ལ་ལྡོག་ཆ་ནས་མི་འདྲ་བ་བརྒྱད་བྱས་བཞག་ནས་ཞུ་སྟངས་གཅིག་རེད། གཞི་དེ་སྐྱེ་བ་མེད་པ་ཆ་ནས་ སྐྱེ་བ་མེད་པ་རྟོགས་པའི་ཆ་ནས་གཞི་སའི་ཁམས་བྱས། དེ་ལ་རྟོགས་པ་དེ་ལ་རྟོགས་པ་མཐར་ཐུག་པ་དེ་ལ་འབྲས་བུའི་སའི་ཁམས་བྱས། ཨ་ནི་འབྲས་བུའི་སའི་ཁམས་ཐོབ་པར་བྱེད་པ་དེ་ཉམས་ལེན་བྱེད་པའི་གཞི་སྐྱེ་བ་མེད་པ་རྟོགས་པའི་གི་མཁྱེན་པ་དེ་ལ་ལམ་སའི་ཁམས་བྱས། སྡེ་ཚན་གཉིས་བྱས། ད་རྟོགས་བྱ་གཞི་དེ་ལ་གཞི་སའི་ཁམས་ཆགས་དེ་རེད། དེ་གཞི་ཁོ་རང་ཡིན་ཚུལ་བྱས། ཡིན་ཚུལ་གྱིས་གཞི་སྲིད་པའི་ཁམས་བྱས། དེ་ནས་དེ་ནང་བཞིན་རེད་ཤག་རྒྱུ་ཁམས་དེ་ལ་འགག་པ་མེད་པ་ཅིག་སྐྱེ་འགག་གཉིས་སུ་ལ་སྦྱར་འདུག་སྐྱེ་བ་མེད་པ་དེ་སའི་ཁམས་ལ་སྦྱར། གཞི་སྐྱེ་བ་མེད་པ་དེ་ལ་གཞི་སའི་ཁམས་ལ་སྦྱར། གཞི་འགག་པ་མེད་པ་དེ་ལ་གཞི་རྒྱུ་ཁམས་ལ་སྦྱར། གཞི་ག་རེ་ཟེར། སྟོང་པའི་མཐའ་མ་ལྷུང་བ་དེ་ལ། ད་སྟོང་པ་སྟོང་རྒྱུ་མ་ཡིན་པ་སོགས་སྣོད་ཀྱི་དངོས་པོ་ཐ་སྙད་ཙམ་དུ་གྲུབ་པ་ལ་བསམ་བློ་བཏང་ནས་ཨ་ནི་གཞི་སྣོད་ཁམས་བྱས་ནས་སྦྱར། དེ་ནས་སྣང་བའི་དངོས་པོ་དེ་དག་ཐམས་ཅད་སྟོང་པའི་རང་བཞིན་དུ་གནས་པའི་ཆ་ནས་དེ་ལ་སྟོང་ཁམས་ཞེས་ཐ་སྙད་སྦྱར་དགོས། འོ་ལགས་སོ། དེ་རོ་རེག་པའི་ཁམས་ཟེར་ཡ་དེ་གཞི་དེ་དམིགས་ཀྱི་མཐའ་ལས་འདས་པའི་ཆ་ནས་དེ་ལ་གཞི་རོ་རེག་པའི་ཁམས་སྦྱར་གྱི་འདུག་དེ་ཉམས་སུ་ལེན་པའི་གི་ཉམས་ལེན་དེ་ལ་ལམ་བྱས། དེའི་འབྲས་བུ་དེ་ལ་ག་རེ་ཟེར། མཐར་ཐུག་གི་འབྲས་བུ་དེ་ལ་ཨ་ནི་འབྲས་བུའི་རེག་པའི་ཁམས་ཟེར་ནས་དེ་བཤད་དགོས་ས་རེད། ད་དབྱིངས་ཁམས་ཟེར་དུས། གཡུང་དྲུང་གི་དབྱིངས་ཀྱི་ཨ་ནི་གཡོ་རྩོལ་མེད་པར་མཁྱེན་པ་དེ་ལ། གཡོ་རྩོལ་མེད་པ་དེ་གཞི་ཁོ་རང་ཡིན་ཚུལ་ཆ་ནས་དབྱིངས་ཀྱི་ད་མུ་མེད་པ་འཇམ་ཡོད་པ་རྒྱ་མུ་མེད་འཇམ་ཡོད་རྒྱ་མ་ཆད་ཁ་ཐུག་པ་མེད་དོགས་པ་མེད་ཟེར་དུས་མཐའ་རེ་རེ་བཀག་པའི་གཞི་དེ་ལ་ཨ་ནི་དབྱིངས་ཟེར། འོ་དེ་ཉམས་སུ་ལེན་པའི་གི་མཁྱེན་པ་དེ་ལ་ལམ་བྱས། དེའི་འབྲས་བུ་དེ་ལ་ཡང་ལམ་དབྱིངས་ཁམས་ལམ་ག་རེ་ཟེར། གཞི་དབྱིངས་ཁམས། གཞི་དེ་ལ་དབྱིངས་སྦྱར། དེའི་འབྲས་བུ་དེ་ལ་ཨ་ནི་འབྲས་བུ་དབྱིངས་ཁམས་ལམ་དབྱིངས་ཁམས་ལ་སྦྱར་དགོས་ས་རེད། དེ་ནས་ཉམས་ལེན་དེ་ལ་ལམ་དབྱིངས་ཁམས་བྱས། དེའི་འབྲས་བུ་དེ་ལ་ཨ་ནི་ཐམས་ཅད་མཁྱེན་པ་དེ་ལ་ཡང་འབྲས་བུ་ཁམས་བྱས། དེ་ནས་ཐ་མ་དེ་ལ་མཉམ་པའི་ཁམས་དེ་རེད། མཉམ་པའི་ཁམས་ལ་གཞིའི་གནས་ལུགས་དེ་ཨ་ནི་ཆེ་ཆུང་གི་མཐའ་ལས་འདས་པ། དེ་ཆེ་ཆུང་གི་མཐའ་ལས་འདས་པ་དེ་ལ་དམིགས་བསལ་གྱི་གོ་ཡ་འདྲ་བོ་ག་རེ་ཡོད་ཟེར། ཆེ་ཆུང་ལབ་ན་གཞི་དེ་ལ་ཨ་ནི་ཆེ་དང་ཆུང་གི་ཚད་དང་མཐོ་དམན་གྱི་གེགས་བློས་གཞལ་དུ་མེད་པའི་ཆ་ནས་དེ་ལ་ཆེ་ཆུང་གི་མཐའ་ལས་འདས་པ་ཟེར། དེ་ཉམས་སུ་ལེན་པ་དེ་ལ་ལམ་དབྱིངས་ག་རེ་ཟེར། ལམ་མཉམ་ཁམས་བྱས། དེའི་འབྲས་བུ་དེ་ལ་འབྲས་བུ་མཉམ་པའི་ཁམས་བྱས་ནས། འོ་ཁམས་བརྒྱད་ཀྱི་རིམ་པ་དེ་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། དེ་ནས་ད་དེ་ནས་མཚོན་བྱེད་ཡན་ལག་ཅིག་བྱས། མཚོན་བྱེད་ཡན་ལག་ཅིག་ཞུ་དུས་དེ་ལ་མཚོན་བྱེད་ཡན་ལག་ཁམས་རེ་རེ་ལ་མཚོན་བྱེད་ཡན་ལག་འདྲ་མི་འདྲ། ད་དཔེར་ན་སྲིད་པའི་ཁམས་འདྲ་བོ་མཚོན་བྱེད་ཡན་ལག་བརྒྱད་ཡོད་རེད། ད་དེའི་ནང་ནས་མཚོན་བྱེད་ཡན་ལག་ཁ་ཤས་ཅིག་ངས་ཞུ་ཡ་ལ་འབད་བརྩོན་ཞུ་གི་ཡིན། སྲིད་ཁམས་དེ་ལ་དང་པོ་སྲིད་ཁམས་དེ་རྣམ་མཁྱེན་ཡེ་ཤེས་དོན་གཅིག་འབྲས་བུ་སྲིད་ཁམས་རྣམ་མཁྱེན་ཡེ་ཤེས་དོན་གཅིག་ལབ་དུས་དེ་ལམ་སྲིད་ཁམས་གཞི་བཞག་བྱས་ནས་འགྲོ་གི་རེད། ཨ་ནི་རྣམ་མཁྱེན་ཡེ་ཤེས་དེ་དོན་གཅིག་ཟེར། དེ་མཚོན་པར་བྱེད་པའི་གི་མཚོན་བྱེད་ཡན་ལག་མི་འདྲ་བ་སྡེ་ཚན་བརྒྱད་བཤད་གི་རེད། ད་ཕྱིས་འབྱུང་གི་མཁས་པ་དེ་ཚོ་ཞུས་པ་གསུངས་པ་ཡིན་ན་དེ་ལ་མཚོན་བྱེད་ཞེས་ཐ་སྙད་འདོགས་ཀྱི་འདུག་བོད་སྔ་རབས་པ་དེ་ཚོ་ཞུས་པ་ན་དོན་ངེས་པའི་ཡན་ལག་ཞེས་ཐ་སྙད་འདོགས་ཀྱི་འདུག་ངས་འདི་ནང་དོན་ངེས་པའི་ཡན་ལག་ཞེས་ནས་བེད་སྤྱོད་དུ་རྒྱུ་མཚན་གང་ཡིན་ཟེར་ན། སྟོན་པ་སངས་རྒྱས་ཀྱི་བཀའ་ནང་ནས་དོན་རྣམ་པར་ངེས་པའི་ཡན་ལག་ལ་གསུངས་བཞག་འདུག་འོ་དེ་ཚིག་བདེ་བ་ཡོད་ས་རེད། ནས་དྲན་ནས་ངས་དེ་བཀོད་བཞག་དོན་མངོན་པར་ངེས་པའི་ཡན་ལག་ད་སྲིད་ཁམས་དེ་འབྲས་བུ་སྲིད་ཁམས་ཟེར་དུས་རྣམ་མཁྱེན་ཡེ་ཤེས་ཀྱི་ཐེངས་དང་པོ་བསྟན་ནས། ཁམས་བརྒྱད་ཀྱི་ནང་ནས་ག་རེ་བྱས་ནས་རྣམ་མཁྱེན་ཡེ་ཤེས་ཐེངས་དང་པོ་བསྟན་གྱི་རེད། འབྲས་བུ་སྲིད་ཁམས་ཐེངས་དང་པོ་བསྟན་གྱི་རེད་ཟེར་བ་ཡིན་ན། འབྲས་བུ་དེ། འབྲས་བུ་བཟང་པོ་དེ་སྔོན་ནས་གདུལ་བྱ་ལ་བསྟན་པ་ཡིན་ན། གདུལ་བྱ་དེ་འབྲས་བུ་བཟང་པོ་དེ་ཨོ་དེ་འདྲ་ཅིག་ཡོད་པ་ཡིན་ན། ཨོ་དེའི་རྒྱུ་ཡི་དོན་ཉིད་ལམ་ལ་འཇུག་པར་གྱི་གྲུབ་པར་བྱེད་པ་ཡང་འཇུག་འདོད་ཞིག་མོས་པར་བྱེད་པའི་ཆེད་དུ་སྲིད་ཁམས་དེ་མངོན་པར་བསྟན་བཞག་ས་རེད། དེ་མཚོན་བྱེད་དེ་གའི་དང་པོ་དེ། ཐེག་པ་ཆེན་པོའི་ལམ་གྱི་རྩ་བ། མཚོན་བྱེད་ཡན་ལག་བརྒྱད་ཡོད་པའི་ནང་ནས་དང་པོ་དེ་ཐེག་པ་ཆེན་པོའི་ལམ་གྱི་རྩ་བ་སེམས་བསྐྱེད་ཞུ་གི་རེད། སེམས་བསྐྱེད་དེ་བསྟན་དགོས་རེད། སེམས་བསྐྱེད་དེ་སྐྱེ་བར་བྱེད་པ་ལ་དང་པོ་སྐྱབས་འགྲོའི་དོན་དང་བྱང་ཆུབ་སེམས་མཆོག་བསྐྱེད་ཞེས། གྲོགས་དོན་མུན་སེལ་སྒྲོན་མ། དྲན་པ་ནམ་མཁས་མཛད་པའི་གྲོགས་དོན་མུན་སེལ་སྒྲོན་མ་གསུངས་པ་ནང་བཞིན་དེ། དང་པོ་དེ་ངེས་པར་དུ་སྐྱབས་འགྲོ་གཅིག་དགོས། སྔོན་དུ་འགྲོ་དགོས། སྐྱབས་འགྲོ་དེ་ལམ་གྱི་འཇིགས་པ་སེལ་བའི་ཆེད་དུ་སྐྱབས་འགྲོ་གཅིག་སོ་སོ་རང་རང་གི་རྒྱུད་ཀྱི་ད་ཀུན་ནས་ཉོན་མོངས་པའི་ཕྱོགས་རྣམ་གྲངས་མང་པོ་ཞིག་ཞུ་མི་དགོས་པ་ཅིག་ཉོན་མོངས་པའི་རྩ་བ་དེ་མ་རིག་པ་ཅིག་འཁོར་བའི་རྩ་བ་མ་རིག་པ་ཅིག་མ་རིག་ག་རེ་ཟེར། རང་མ་རིག་པའི་གི་འཇིགས་པ་ལས་སྐྱོབ་པའི་གི་ཐབས་དེ་སྐྱབས་གནས་དཀོན་མཆོག་གསུམ་ལ་ཡོད་པ། དེ་ཡང་སྐྱབས་གནས་དཀོན་མཆོག་གསུམ་དེ་མ་རིག་པ་དང་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་ཟིན་མཁན་ཅིག་གིས་སྐྱོབ་ཐུབ་པ་ངོས་ཟིན་པའི་ཐོག་ནས་དང་པོ་སྐྱབས་སུ་འགྲོ་དགོས། ད་ཕྱི་དང་ནང་གི་ཕྱི་ནང་གི་ཁྱད་པར་བཞག་དུས། སྐྱབས་འགྲོ་གི་མཆོད་པ་བཞག་འདུག་ལ། དཔེར་ན་ཕྱི་པ་འདྲ་བོ་བསམ་བློ་གཏོང་བ་ཡིན་ན་ཕྱི་ལུས་ངག་ཡིད་ལུས་དང་ངག་གི་འབད་རྩོལ་དཀའ་སྤྱད་ད་མན་ངག་ལ་སོགས་དང་ཆང་དེ་འདྲ་བྱས་ནས་འབད་རྩོལ་བྱས་ནས་ཁོ་རང་ཚོ་གི་འབྲས་བུ་སྒྲུབ་པ་དེ་ལ་ཕལ་ཆེར་ཕྱི་པ་ཞེས་པའི་ཐ་སྙད་བཏགས་ཡོད་ས་རེད། ནང་སེམས་ཀྱི་ཉམས་ལེན་དེ་ལ་བརྟེན་ནས་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་ཡིད་ཆེས་ཤིང་མོས་པར་བྱས་ནས་ལམ་སྒྲུབ་མཁན་དེ་ལ་ནང་པ་ཞེས་པའི་ཕྱི་ནང་གི་མཆོད་པ་དེའི་ཐོག་ནས་བརྒྱུད་ནས་འགྲོ་དགོས་པ་ས་རེད། ད་དེ་བྱེད་དུས་དང་པོ་སྐྱབས་འགྲོའི་དོན་དང་དོན་མཐོང་རྒྱུ་དེ་འཁོར་བའི་སྡུག་བསྔལ་དེ་མཐོང་། ཨ་ནི་དེ་ནས་བྱང་ཆུབ་སེམས་ཀྱི་བསྐྱེད། ཨ་ནི་ཐེག་པ་ཆེན་པོའི་སེམས་ལམ་གྱི་རྩ་བ་སེམས་བསྐྱེད་དེ་བསྐྱེད། སེམས་བསྐྱེད་ཟེར་ན་མ་ཟེར་ན་ད་ཚང་མས་མང་ཆེ་ཤོས་ཀྱི་སློབ་གཉེར་ཅན་གྱི་རྐྱང་ཅན་ཡོད་དུས་ཞིབ་ཕྲ་ཞུ་མི་དགོས་པ་ཅིག་མཁྱེན་གྱི་རེད། དཔེར་ན་སྟབས་བདེ་བ་འདྲ་ཞུས་ན་འཆར་གཞི་ཆེན་པོ་ཅིག་རེད། འཆར་གཞི་ཆེན་པོ་ཅིག་ག་རེ་བྱས་ན། འགྲོ་རིགས་དྲུག་སེམས་ཅན་ཐམས་ཅད་མཐར་ཐུག་རྫོགས་པའི་སངས་རྒྱས་སུ་གོ་འཕང་ཐོབ་པར་བྱེད་པའི་གི་འཆར་གཞི་ནང་ནས་ད་དམིགས་ཡུལ་འགྲོ་གཙོ་བོ་དེ་སེམས་བསྐྱེད་བཞག་སེམས་བསྐྱེད་དེ་ག་རེ་བྱེད་དགོས་ལབ་ན། རང་གཅིག་པོ་མ་ཡིན་པ། ཨ་ནི་འགྲོ་དྲུག་སེམས་ཅན་ཐམས་ཅད་དུ་སངས་རྒྱས་ས་ལ་ཐོབ་འདོད་ཀྱི་བློ་ཡིན་དུས་དེ་ཐེག་པ་དམན་པ་ལ་སོགས་ཞི་བའི་མཐའ་ཡི་དེ་ཡིན་དགོས་ཞེས་ཀྱི་གཉེན་པོ་བྱེད་འགྲོ་བྱེད། དེ་ནས་དེ་གཉིས་པ་དེ་ལ་མཚོན་བྱེད་གཉིས་པ་དེ་ལ་ཨ་ནི་གཡུང་དྲུང་སེམས་དཔའི་སྤྱོད་པ་ཟབ་མོ་ཞུ་གི་རེད། ད་དེ་གཡུང་དྲུང་སེམས་དཔའི་སྤྱོད་པ་ཟབ་མོ་ཞུ་ས་དེ་དོན་དག་རྡོག་རྡོག་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་ག་རེ་བྱས་ནས་དེ་མཉམ་དུ་ཟུང་འབྲེལ་གྱིས་སྟོན་དགོས་ལབ་ན། སྲིད་པའི་རྩ་བ་མ་རིག་པ། མ་རིག་པ་གཅོད་བྱེད་ཀྱི་གཉེན་པོ་དེ་ད་གྲི་དུ་མ་སོང་ན་མེ་དུ་མ་སོང་ན་མ་རིག་པ་སེལ་དགོས་ན་མེ་གཅིག་གཅོད་དགོས་ན་གྲི་གཅིག་ད་དེ་ཡག་ཤོས་དེ་སེམས་ཀྱི་ཉམས་ལེན་ཐོག་བྱས་ན་བདག་མེད་རྟོགས་པའི་ཤེས་རབ་དེ་ལ་བཞག་དགོས་ས་རེད། དེ་ཡིན་དུས་བདག་མེད་རྟོགས་པའི་ཤེས་རབ་དེ་ད་ལྟ་སྐབས་འདིར་ཐེག་པ་ཆེན་པོ་གཞི་བཞག་བྱས་ཏེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་བཞག་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྲིད་པའི་འཁོར་བ་དེ་གཅོད། ཨ་ནི་ག་རེ་ཟེར། ཐེག་པ་ཆེན་པོའི་སེམས་བསྐྱེད་དང་སྙིང་རྗེ་ཆེན་པོ་ལ་སོགས་ཀྱིས་ཨ་ནི་ཞི་མཐའ་དེ་གཅོད་དུས་ད་ལམ་གྱི་སྒྲུབ་བྱེད་ཀྱི་དམིགས་ཡུལ་འགྲོ་དུས་དེ་ནས་བཞག་ནས་ད་དེ་ནས་ཡར་ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་སྒོམ་ལམ་རིམ་པས་བཞིན་དུ་ཡར་འགྲོ་དུས་ཐ་མ་དེ་ལ་སྤངས་རྟོགས་གཉིས་དེ་བཞག་ནས་འབྲས་བུ་རྣམ་མཁྱེན་དེ་སྒྲུབ་ཀྱི་རེད། ད་དེ་ནང་བཞིན་དུ་རིམ་པས་བཞིན་དུ་མ་ལ་ཁམས་གཞན་པ་དེ་ཚོ་མཚོན་བྱེད་ཡིན་ལ་དེས་མཚོན་པ་བྱས་ནས་བཤད་པའི་རེ་བ་ཞུ་གི་ཡོད། ཨ་ནི་ཡང་དུས་ཚོད་ཀྱི་རྐྱེན་པས་མང་པོ་ཞུ་བསྡད་ན་ཉ་ར་ཉུ་ར་མང་པོ་ཞུ་བསྡད་ན་ཡོང་ས་མ་རེད། འོ་སྡེ་ཚན་གཅིག་བྱས། དེ་ནས་ད་སྡེ་ཚན་གཉིས་པ་དེ་ཁམས་བརྒྱད་དེ་མར་བསྟན་ཡོང་དུས། ཨ་ནི་ག་རེ་བྱས་ནས་ཁམས་བརྒྱད་བསྟན་གྱི་རེད། མི་གཅིག་གི་རྒྱུད་ལ་སྤྱིར་བཏང་ཁམས་བརྒྱད་ཀྱི་ལམ་མི་འདྲ་བ་བརྒྱད་བཤད་ཡོད་རེད་དེ། གང་ཟག་གཅིག་གི་རྒྱུད་ལ་སྐྱེ་རྒྱུ་ཡོད་པ་ཅིག་རེད་མ་གཏོགས་དེ་གང་ཟག་གཅིག་གི་དཔེར་ན་སྲིད་ཁམས་མཚོན་བྱེད་ཡན་ལག་གི་ལམ་ཅན་ཉམས་སུ་ལེན། རྒྱུ་ཁམས་ནང་ལམ་ཅན་ཉམས་སུ་ལེན། དེ་འདྲའི་འགྲོ་དགོས་པ་མ་རེད་འདུག་ལམ་རེ་རེ་གི་ཁྱད་ཆོས་དང་གནས་ལུགས་འཇལ་སྟངས་དང་འོ་དེ་འདྲའི་གི་ཐོག་ནས་ཁྱད་པར་མི་འདྲ་བ་ཅིག་ཐ་སྙད་དུ་ད་ང་ཚོ་སྒྲོམ་གཞི་བཞག་ས་དེ་གཞི་བདེ་གཤེགས་སྙིང་པོ་ཟེར་ན་མི་འདུག་ས་སེམས་ཉིད་གསལ་སྟོང་ཡིན་མིན་དེ་ལ་བཞག་ནས་དེའི་ལྡོག་ཆ་ནས་བརྒྱད་བཤད། དེ་ཉམས་སུ་ལེན་པའི་སྤང་ཆ་ནས་ལམ་བརྒྱད་བཤད། དེའི་སྤངས་པའི་འབྲས་བུ་དེ་ལ་བརྒྱད་བཤད་ནས་གཞི་ཡི་ཁམས་བརྒྱད། ལམ་གྱི་ཁམས་བརྒྱད། འབྲས་བུའི་ཁམས་བརྒྱད་ཟེར་ཏེ་སྟབས་བདེ་བོ་བྱས་ནས་འོ་དེ་འདྲ་བཤད་དགོས་ས་རེད། ད་ཉམས་འོ་ན་ཁམས་བརྒྱད་དེ་ཉམས་སུ་ག་འདྲ་བྱས་ནས་ལེན་དགོས་རེད་ཟེར་དེ་རེད། ལམ་བརྒྱད་དེ་ག་འདྲ་བྱས་ནས་ལེན་དགོས་ཟེར་བ་ཡིན་ན། ཨ་ནི་སྲིད་ཁམས་ཁམས་བརྒྱད་ཀྱི་ནང་དང་པོ་གསུམ། སྲིད་ཁམས་རྒྱུ་ཁམས་སྣང་ཁམས་གསུམ་དེ་ཤེས་པར་བྱ་ཡི་ཡུལ། ཨ་ནི་སྟོང་ཁམས་དང་སོ་སོ་སའི་ཁམས། རང་རིག་པའི་ཁམས། ཨ་ནི་རླུང་ཆེན་ཡིད་ཀྱི་ཁམས་བཞི་དེ་ཉམས་སུ་ལེན་པའི་རིམ་པ་ནང་ནས་བཞག་ཨ་ནི་མཐར་ཐུག་གི་འབྲས་བུ་དེ་ཨ་ནི་མཉམ་པའི་ཁམས་དེ་བཞག་མཉམ་པའི་ཁམས་དེ་མཐར་ཐུག་གི་འབྲས་བུ་དེ་བཞག་ནས་འོ་ན་ད་ལྟ་ད་གཞི་སྲིད་ཁམས་ནང་ནས་རྣམ་མཁྱེན་ཞིག་ཅན་བསྟན་སོང་། ད་ཁམས་བརྒྱད་ཀྱི་ནང་ཐ་མ་མཉམ་ཁམས་ནང་འབྲས་བུ་བྱས་ཏེ་དེ་གཉིས་ཁྱད་པར་བསྐྱར་ཟློས་འདྲ་བོ་ཆགས་ཀྱི་མ་རེད་ཟེར་བ་ཡིན་ན་དེ་གཉིས་བསྐྱར་ཟློས་ཆགས་ཀྱི་ཡོད་ས་མ་རེད། དེ་གཉིས་དེ་འབྲས་བུ་གཉིས་དེ་སྤངས་རྟོགས་གཉིས་ཀྱི་ཆ་ནས་བཞག་ཨ་ནི་སྲིད་ཁམས་གནས་སྐབས་སུ་སྤངས་པའི་ཆ་ནས་བཞག་མ་རེད། མཉམ་ཁམས་གནས་སྐབས་སུ་རྟོགས་པའི་ཆ་ནས་བཞག་ཨ་ནི་སྲིད་ཁམས་གནས་སྐབས་སུ་སྤངས་པའི་ཆ་ནས་བཞག་པ་མ་ཚད་ད་དུང་ད་ཅི་སྔོན་ཞུས་ལྟར་དུ་གདུལ་བྱ་ལ་གྲོལ་བར་བྱེད་པའི་ཆེད་དུ་ཐེག་པ་ཆེན་པོའི་རིགས་གཅིག་ཏུ་འགྱུར་ཡས་ཀྱི་ཆེད་དུ་སྔོན་ནས་བསྟན་པ་བྱས། ཨ་ནི་ད་སྲིད་ཁམས་དང་རྒྱུ་ཁམས་དང་སྣང་ཁམས་སོགས་དུ་ཤེས་པར་བྱ་ཡི་ཡིན་པའི་རྒྱུ་མཚན་སྲིད་ཁམས་དུ་འབྲས་བུ་གཙོ་བོར་བསྟན། རྒྱུ་ཁམས་ནང་ནས་ལམ་ཆ་ཚང་དུ་ད་ལམ་རིམ་ཡོངས་སུ་རྫོགས་པ་དེ་རྒྱུ་ཁམས་ནང་ནས་མུ་ཆ་ཚང་གི་དེ་དུ་ག་རེ་ཟེར་འབྲས་བུ་སྲིད་ཁམས་རང་རྒྱུད་ལ་ཐོབ་པར་བྱེད་པའི་ཐབས་ཤེས་ལམ་རྒྱུ་ཁམས་ལ་དོན་གཉེར་བྱས་ནས་འཇུག་དགོས་པ་བྱས། ལམ་དོན་གཉེར་བྱས་ན་འཇུག་པའི་གནས་སྐབས་སུ་ད་ང་ཚོ་ཁ་སྐད་ཅིག་ཞུ་བ་ཡིན་ན་དཀའ་ངལ་འདྲ་བོ་ཅིག་འཕྲད་ས་གི་སྙིང་ཁྲོང་འདྲ་བོ་དེ་ཨ་ནི་ག་རེ་ཟེར་བདག་རྟག་པར་གཅིག་པུ་བ་ང་ཚོ་ཕྱི་རོལ་གཞུང་ནས་བཤད་པའི་རྟག་པ་གཅིག་པུ་ཟེར་འོ་དེའི་ལྡོག་ཐབས་ཀྱི་གཉེན་པོ་དེ་ལམ་སྣང་བའི་ཁམས་སྣང་ཁམས་དེ་བཞག་འོ་དེ་སྣང་ཁམས་ཀྱི་མཚན་ཉིད་བཞག་དེ་གཞིའི་གནས་ལུགས་མངོན་སུམ་དུ་ག་རེ་ཟེར། སྣང་ཁམས་དུ་གཞི་ཤེས་དོན་གཅིག་བཞག་རུང་། གཞིའི་གནས་ལུགས་མངོན་སུམ་རྟོགས་པའི་མཁྱེན་པ་གཞི་ཤེས་དོན་གཅིག་ལ་དེ་གཞི་ལ་དེ་ད་གཞི་ཐེག་པ་ཆེན་པོའི་གཞི་དེ་བཞག་འོ་དེ་རྟོགས་ཐབས་ཀྱི་ལམ་དེ་ལམ་སྣང་ཁམས་བཞག་ནས་དེ་གསུམ་དུ་ཤེས་པར་བྱ་ཡི་ཅེས། ད་ཤེས་པར་བྱ་ཡི་ཡུལ་གསུམ་དེ་ལམ་གསུམ་དེ་ཉམས་སུ་ག་འདྲ་ཅིག་ལེན་དགོས་ཟེར་ན་སྟོང་ཁམས་ཀྱི་གནས་སྐབས་སུ་ཨ་ནི་གཞི་ལམ་འབྲས་བུའི་རྣམ་པ་རང་བཞིན་མེད་པ་གཏན་ལ་ཕབ་ནས་སྒོམ་དགོས་འདུག་དེ་སྒོམ་དུས་ག་རེ་ཟེར་ང་གཉིས་རྣམ་ཀུན་སྦྱོར་བ་སྦྱོར་བ་བཞི་ཡོད་རེད། རྣམ་ཀུན་སྦྱོར་བ། ཨ་ནི་རྩེ་མོའི་སྦྱོར་བ། མཐར་ཕྱིན་པའི་སྦྱོར་བ། སྐད་ཅིག་མའི་སྦྱོར་བ་བཞི་དེ་ནི་རྣམ་ཀུན་སྦྱོར་བ་དེ་སྦྱར་ནས་སྟོང་ཁམས་ཀྱི་གནས་སྐབས་སུ་གཞི་ལམ་འབྲས་བུའི་རྣམ་པ་རང་བཞིན་མེད་པ་གཏན་ལ་ཕབ་ནས་ དགོན་པ་དེ་བྱས། དེ་ནས་དེའི་འབྲས་བུ་དེ་རྩེད་མོའི་སྦྱོར་བ་དེ་སྦྱར། རྩེད་མོའི་སྦྱོར་བ་དེ་ཞི་ལྷག་ཟུང་འབྲེལ་ནང་ནས་ལྷག་མཐོང་དུ་འབྲེལ་ནས། རྩེད་མོའི་སྦྱོར་བ་དང་ལྷག་མཐོང་དུ་འབྲེལ་བར་བྱས་ནས་ཨ་ནི་ག་རེ་ཟེར། འབྲས་བུ་སངས་རྒྱས་སྒྲུབ་པའི་གི་ལམ་གཙོ་བོ་དེ་ཐེག་པ་ཆེན་པོའི་མཐོང་ལམ་དེ་ལ་བྱ། དེའི་རྒྱུ་དེ་མོས་སྤྱོད་དེ་ལ་བྱ། མོས་སྤྱོད་ཀྱི་གནས་སྐབས་སུ་མཚུངས་པ་ལམ་དུ་འགྲོ་བའི་ཚེ་ན་དགྲ་ཞེ་སྡང་དང་ཁོང་ཁྲོ་ལ་སོགས་མགོ་གནོན་པའི་ཆེད་དེ་ཨ་ནི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་དེ་ཚོ་བསྒོམས་ནས་ཨ་ནི་ལམ་སྒྲུབ་པར་བྱེད་ཅིང་། དེ་ནས་དེ་ཉིད་རྗེས་སུ་རྣམ་ཀུན་རྩེ་མོ་མཐར་སྐྱེལ་ཅིང་། མཐར་ཕྱིན་པའི་སྦྱོར་བ། མཐར་ཕྱིན་པའི་སྦྱོར་བ་དེ་བཞག་ནས། མཐར་ཕྱིན་པའི་སྦྱོར་བ་དེ་མ་གི་ཚོགས་ལམ་ནས་ཡོད་པར་བྱས། ཚོགས་ལམ་ནས་སྟོང་ཉིད་རྟོགས་པའི་ཤེས་རབ་དང་ཟུང་འབྲེལ་གྱི་གསལ་ཆ་དང་སྟོང་ཆ་གཉིས་བསྒོམས་ནས་ཟུང་འབྲེལ་གྱི་ནི་ཡར་ལ་ས་བཅུ་རྒྱུན་མཐའི་བར་དུ་འགྲོ་དགོས་ས་རེད། གཅིག་བྱས། དེ་ནས་ཐ་མ་སྐད་ཅིག་མའི་སྦྱོར་བ་དེ་རྒྱ་གི་རྒྱུན་མཐའི་གི་གནས་སྐབས་སུ་ད་དུས་ཡུན་སྐད་ཅིག་གཅིག་ལ་བསྒོམས་ནས་ཕྱི་མ་ལ་རྣམ་མཁྱེན་ཡེ་ཤེས་དངོས་ལ་འགྱུར་བའི་སྦྱོར་བ་དེ་ལ་སྐད་ཅིག་མའི་སྦྱོར་བ་ཞེས་ནས་ཐ་སྙད་ཞུ་གི་འདུག་ལ། འོ་དེ་སྐད་ཅིག་མའི་སྦྱོར་བ་དེ་བསྒོམས་ནས་ཨ་ནི་ག་རེ་ཟེར། གཡུང་དྲུང་གི་དབྱིངས་ཀྱི་གཡོ་རྩོལ་མེད་པ་མངོན་སུམ་དུ་རྟོགས། དེའི་རྟོགས་པའི་གི་སྐད་ཅིག་ཕྱི་མ་ལ་ཐམས་ཅད་མཁྱེན་པའི་ངོ་བོ་ལ་ཡར་ཆགས་ནས་ཨ་ནི་སྐད་ཅིག་མའི་སྦྱོར་བ་དེ་བསྒོམས་པ་ཡིན་ཟེར། ད་དེ་སྒོམ་བཞིན་གྱི་ཉམས་སུ་ལེན་སྟངས་ཀྱི་རིམ་པ་དེ་འོ་དེ་འདྲའི་འདྲ་བོ་ཅིག་ཡིན་ཟེར། ད་ངས་ཁུངས་བཅོལ་ས་ཡི་གེ་ཁུངས་བཅོལ་ས་དེ་ཚོ་ཅིག་ཞུ་བ་ཡིན་ན། ཁུངས་བཅོལ་ས་གཙོ་བོ་དེ་འདི་ཤེས་བྱ་བྱིས་པའི་དེ་མངོན་རྟོགས་རྒྱན་དེ་བོད་གཞུང་གི་ཆོས་རིག་ལས་ཁུངས་གོ་སྒྲིག་ཞུས། དེ་གོ་སྒྲིག་ཞུས་ནས་འདི་སྐོར་བཤད་དགོས་རེད་གསུངས། མངོན་རྟོགས་རྒྱན་དེ་རེད། མངོན་རྟོགས་རྒྱན་གྱི་འགྲེལ་བ་རྒྱབ་ས་དེའི་རྩ་བ་དེ་ཡར་ཁམས་ཆེན་དེ་ལ་ཞུ་དགོས་རེད། ང་ཚོ་གི་ཁམས་ཆེན་སྟོང་ཕྲག་བརྒྱ་པ་ཞེས་ཡོད་འདུག་ལ། ཁམས་ཆེན་སྟོང་ཕྲག་བརྒྱ་པ་དེ་སྟོན་པ་སངས་རྒྱས་ཀྱི་བཀའ་འཁོར་ཐོག་མཐའ་བར་གསུམ་ནང་ནས་གསུངས་པའི་བཀའ་འཁོར་བར་པའི་ཁོངས་སུ་གཏོགས། བར་པའི་ཁོངས་སུ་གསུངས་པའི་གི་བཀའ་རྒྱན་ཅིག་རེད། དེ་ལ་ཡང་བྱུང་རིམ་གྱི་སྒོ་ནས་བཤད་པ་ཡིན་ན། གྲི་གུམ་བཙན་པོའི་སྐབས་སུ་ཨ་ནི་བོན་ལ་ཡང་ཅིག་གི་གཉན་འཕྲང་ཅིག་གི་དུས་ཚོད་ལ་ཚེས་ནས་སྐབས་དེ་ལ་ཕར་གཏེར་སྦས་བྱས། ཨ་ནི་ཕྱིས་སུ་ཏན་ཏན་གཤིན་རྗེ་ལྷ་དགའ་གིས་འབྲི་མཚམས་ཐ་ཀ་ཟེར་དེ་ནས་ནི་ཚུར་ལ་གཏེར་བླངས་པ་ཅིག་འོ་དེ་འདྲ་ཅིག་རེད་ཤག་གཏེར་བླངས་གི་གཏེར་བླངས་པ་དང་དེའི་བར་ད་གཏེར་ལ་སོང་བའི་དུས་ཚོད་དེ་ཕལ་ཆེར་ལོ་1700ཡང་མེད་ཅིག་ཕྱིན་ཡོད་ས་རེད། གཏེར་འོག་ལ་དེ་འདྲ་ཅིག་ཕྱིན་ཡོད་ས། རྗེས་སུ་ཚུར་གཏེར་དེ་རྗེས་དུ་འོ་དེའི་ཁམས་ཆེན་སྟོང་ཕྲག་བརྒྱ་པ་ཞེས་པ་དེ་འོ་དེ་ཅིག་ཁམས་ཆེན་སྟོང་ཕྲག་བརྒྱ་པ་དེ་ཡང་ཡར་ག་རེ་ཟེར་དགོས་རེད། ང་གཉིས་དང་པོ་བྱུང་ཕྱོགས་ནས་མར་ལ་དར་བྱས། རྗེས་སུ་ཚུར་ལ་ཞང་ཞུང་མཁས་པ་སྟོང་རྒྱུང་མཐུ་ཆེན་དང་བོད་ཀྱི་མཁས་པ་ཤ་ར་དབུ་ཆེན་གཉིས་ཀྱིས་ཚུར་ལ་གཙང་བྱེ་མ་གཡུང་དྲུང་གླིང་ལ་དེའི་ས་ཆ་དེ་ནས་ཚུར་ལ་ཞང་སྐད་ཀྱི་ཐོག་ནས་ཚུར་ལ་བོད་སྐད་ཚུར་སྦྱར། ཨ་ནི་བོད་སྐད་ཡོངས་སུ་རྫོགས་པ་ལ་ཨ་ནི་ཁྱབ་བརྡལ་དེ་ཕྱིན་ཡོད་ས་རེད། ད་ཡང་སྐབས་དེ་དུས་ལ་ཡང་བསོད་ནམས་གཏོང་བ་གཅིག་གིས་ལ་ཞང་སྐད་ནས་བོད་སྐད་ཚུར་ལ་བསྒྱུར་འོང་དུས་དེ་བོད་སྐད་དེ་ཐོག་ནས་ཡང་རྒྱ་སྐད་ཅིག་དགོས་ར། དེ་དུས་ཕལ་ཆེར་ང་ཚོ་ནམ་རྒྱུན་བཤད་བསྡད་པ་མ་ཡིན་པ་བསམ་བློ་གཏོང་དགོས་ས་ཅིག་ལ་སྐབས་དེ་དུས་ཡི་གེ་ཚུར་བསྒྱུར་དུས་ཡི་གེ་ཤེས་མཁན་ཅིག་དགོས་ར་མ་གཏོགས་ཡང་ཡི་གེ་ཚུར་བསྒྱུར་ཡང་ཡི་གེ་མགོ་ནས་སློབ་དགོས་མཁན་ཅིག་དེ་འདྲའི་ཕལ་ཆེར་ཨེ་ཡིན་ན་བསམ་བསམ་འགྲོ། ད་ལྟའི་ཟུར་དེ་དོགས་པ་གི་ཚུལ་དེ་མ་གཏོགས་ཡང་ཡི་གེ་རྩ་ནས་མི་ཤེས་མཁན་ཅིག་ཡི་གེ་ཚུར་བསྒྱུར་ནས་ག་ཚོད་ཤེས་ཀྱི་ཡོད་མེད་ཡང་ལྟ་རྒྱུ་ཅིག་རེད་འདུག་ལ། འོ་དེ་ཅན་ཅིག་དེ་ནས། ད་དུས་ཚོད་ག་ཚོད་བྱས་སོང་། འོ་དེ་ཅིག་དེ་ནས་གཉིས་པ་དེ་ལ་ད་དེ་ཕལ་ཆེར་ཆོས་བརྒྱུད་གཞན་པ་དེ་ཚོ་བོན་པོ་ཡི་གེ་ལ་ཧ་ཅང་ཆ་རྒྱུས་མེད་འགྲོ་བསམ་བསམ་གྱི་རེད། ཨ་ནི་ང་ཚོ་བོན་པོ་རང་གི་ཅིག་དོགས་གཞི་ཡོད་བསྡད་ས་འདྲ་ཁ་ཤས་ཀྱི་རེད། མི་མང་པོ་ཅིག་གིས་དཔེར་ན་མཁས་པ་དཔའ་ཆེན་གྱི་གཞུང་དེ་ཁམས་འདྲི་ཟེར་ཡ་དེ་དང་འགྲོ་མགོན་བློ་གྲོས་རྒྱལ་མཚན་གྱིས་མཛད་པའི་གི་ཨ་ནི་གར་མདོ་དང་ས་ལམ་དང་ཨ་ནི་མེ་ཏོག་ཆུན་པོ། འོ་དེ་ཁོང་རྣམ་པ་གིས་མཛད་པའི་གི་བཀའ་བསྟན་མཚུངས་མེད་ནང་ནས་མང་ཆེ་ཤོས་ཀྱི་ཡང་དེ་ལ་བོན་པོ་གི་ཕྱོགས་ནས་འདོད་ཕྱོགས་མི་འདྲ་བ་གཉིས་འདྲ་བོ་ཅིག་ཡོང་གི་རེད། ཁ་ཤས་ཀྱིས་ཅིག་བློ་འདས་བླ་མེད་ཀྱི་ལྟ་བ་བསྟན་གྱི་རེད་ཟེར་ཡ་འདྲ་དང་། ཁ་ཤས་ཀྱིས་དེ་ནོ་ག་རེ་ཟེར་བློ་འདས་མ་རེད་བློའི་ཡུལ་དེ་རེད་ཟེར་བ་འདྲ་ནི་གསུང་ཚུལ་འདྲ་འཆད་ཚུལ་ཟེར་ཡ་མི་འདུག་ད་ཡོངས་སུ་ཞུ་སྟངས་འདྲ་མི་འདྲ་བ་སྡེ་ཚན་གཉིས་འདྲ་བོ་ཅིག་ཡོང་གི་རེད། ངའི་མཐོང་ཚུལ་ལ་མར་ཞུས་པ་ཡིན་ན་མཁས་པ་ཕལ་ཆེར་གྱི་ཁམས་འདྲི་དེ་ལ་སྟོད་ཆ་སྨད་ཆ་པོད་ཆེ་ཐག་ཆོད་ཅིག་གཉིས་ཡོད་རེད། དེ་གཉིས་མགོ་ནས་མཇུག་ནས་ཆ་ཚང་གྱི་ཕལ་ཆེར་ཐེངས་མ་གཉིས་འདྲ་ཅིག་ཀློག་པའི་གོ་སྐབས་བྱུང་། དེའི་ནང་ལ་ཕལ་ཆེར་དེ་ནང་ད་སོ་སོས་མ་རྟོགས་པའི་དབང་གིས་ཡིན་ན་གང་ཞིག་མ་གཏོགས་སོ་སོའི་མཐོང་ཚུལ་དུ་ད་ཞུས་པ་ཡིན་ན་དེའི་ནང་ནས་དཔེར་ན་ཐེག་པ་ཆེན་པོ་དབུ་མའི་གི་ལྟ་བ་དེ་བློ་འདས་ཡིན་པའི་གི་ཚིག་དེ་ཕལ་ཆེར་མི་འདུག་ལབ་ན་ང་ཧམ་པ་ཚ་མ་སོང་ན་འགྲིག་པའི་བཟོ་ལྟ་འདྲ་བོ། དེ་མ་ཚད་མེད་པ་མ་ཚད་ཡོད་པ་ཡུལ་ཡིན་ག་རེ་ཟེར། སྟོང་པ་ཉིད་དེ་ཡུལ་ཡིན་པ་དེ་དང་། དེ་ཉམས་སུ་ནུས་ཤིང་ལམ་དེ་བློ་ཡིན་པ་དེ་དང་། དེ་ཉམས་སུ་ནུས་རིག་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ཡང་བློ་ཡིན་པ། གསལ་པོ་གསལ་རྐྱང་གསུངས་འདུག་ཨ་ནི་ད་དུས་ཚོད་མེད་དུས་ལུང་དེ་ངས་སྐྱོན་མི་དགོས་པ་བྱས། གལ་སྲིད་དམིགས་བསལ་དགོས་པ་ཡོད་ན་ངས་ལུང་དེ་འདིར་བཤུས་ནས་འདི་ལ་བྲིས་བཞག་ཡོད། མ་གཞི་ངག་ཐོག་ནས་སོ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 ་ཕལ་ཆེར་འགྲོ་ཡ་རེད་འདུག་ཨ་ནི་སྐྱོན་ན་འགྲིག་གི་ཡོད། གཅིག་བྱས། དེ་ནས་འགྲོ་མགོན་ཀླུ་སྒྲུབ་ཀྱིས་གསུངས་པའི་བཀའ་མདོ་དེ་ནི་མ་ལ་ཞིབ་ཕྲ་བྱས་ནས་ས་བཅད་དུ་བདེན་པ་བལྟ་ནས་ད་རོབ་ཙམ་གནས་སྐབས་གནས་སྐབས་ཡང་ཚིག་ཁ་ཤས་ཁ་ཤས་ལས་ན་ཅིག་བློ་ཡིད་མ་ཡིན་པ་འདྲ་བོ་གསུངས་ཡོད་རེད། དེ་ཡིན་ན་ཡང་ས་བཅད་དུ་རིམ་པས་བྱས་ནས་མ་བལྟ་འོང་དུས་དེ་ནི་བློ་འདི་ཡིན་པ་རྩ་ནས་ངས་ནས་གོ་བ་རྙེད་མ་སོང་། ཕལ་ཆེར་ཕལ་ཆེར་ད་སོ་སོའི་བསམ་ཚུལ་དུ་བཏོན་ནས་བཤད་དགོས་དུས་འོ་དེ་ནི་བློ་འདི་ཟེར་ཡ་དེ་དབུ་མའི་ལྟ་བ་དེ་བློ་འདི་ཡིན་པ་བྱས་ཏེ་རྩ་ནས་ཡོང་གི་མི་འདུག་དེ་ནི་མ་ཚད་ད་ཡང་བཀའ་ལ་གཏུགས་སོང་ན། བཀའ་ལ་གཏུགས་སོང་ན་སྟོན་པ་སངས་རྒྱས་མཛད་པའི་རྟེན་འབྲེལ་མེ་ལོང་གི་སྐོར་ནས་ང་ཚོ་འཆད་ས་ལྟ་དེ་རེད། དེ་ནང་ཡང་བློ་ཡུལ་ཡིན་པ་དེ་ཚོ་གསུངས་པ་དེ་གསལ་པོ་གསལ་རྐྱང་འདུག་འོ་དེ་བྱས་ཞུ་ཡ་ཡིན། དེ་ནས་མུས་འབོ་ཅིག་གི་ཁམས་ཆེན་ནང་ནས་རོ་རེག་པའི་ཁམས་ཟེར་ཡ་དེ་རི་ཁ་བོ་གནས་སྐབས་སུ་གར་ཟེར། རོ་རེག་པའི་ཡེ་ཤེས་ཕྱི་ལས་ཤར་བ་མ་ཡིན། ནང་ལས་ཤར་བ་མ་ཡིན། རོ་རེག་རོ་ཤར་བ་ཡིན་ཞེས་པ་དེ། ས་དེ་འདུག་འོ་དེའི་རྒྱུ་མཚན་ཚིག་དེ་ཙམ་ལ་བརྟེན་ནས་ཨ་ནི་ཁམས་འགྲེལ་གྱི་དགོངས་པ་དེ་ཡིན། གར་ཟེར་བློ་འདས་ཀྱི་ལྟ་བ་ཡིན་པ་དང་། གར་ཟེར་རྫོགས་ཆེན་གྱི་དེ་ཁམས་ཆེན་གྱི་གཞུང་གི་རྫོགས་ཆེན་གྱི་ལྟ་བ་བསྟན་པའི་བཟོ་ལྟ་འདྲ་བོ་ཅིག་འོ་དེ་འདྲའི་གོ་ཐོས་བྱུང་མྱོང་། དེ་རོ་རེག་པའི་ཡེ་ཤེས་ཟེར་བ་དེ་ལ་འགྲེལ་བཤད་མི་འདྲ་བ་གཉིས་འདྲ་བོ་ཅིག་ཞུ་དགོས་ས་རེད། ཨ་ནི་ད་ལྟ་མཁས་པ་དཔའ་ཆེན་ཁོ་རང་གི་དགོངས་འགྲེལ་གཞིར་བཞག་བྱས་པ་ཡིན་ན། ད་ལྟ་དེ་རོ་རེག་པའི་ཡེ་ཤེས་ཟེར་ཡ་དེ་ལམ་གྱི་ངོ་བོར་གྱུར་པའི་རོ་རེག་པའི་ཡེ་ཤེས་གཅིག་དང་། ཨ་ནི་གཞི་སེམས་ཉིད་གསལ་སྟོང་ཡིན་མིན་དེའི་ངོ་བོར་གྱུར་པའི་རོ་རེག་པའི་ཡེ་ཤེས་གཉིས་ཀྱི་སྡེ་ཚན་ཐོག་ནས་བཤད་འགྲོ་དུས། ད་ལྟ་ང་ཚོ་ལམ་གཙོ་བོར་བཤད་དུས་ད་ལམ་རོ་རེག་པའི་ཡེ་ཤེས་ཟེར་བ་དེ་ཕལ་ཆེར་ཕལ་ཆེར་ཟེར་ཡ་མི་འདུག་གང་ལྟར་ཀྱང་ཤེས་པའི་ངོ་བོར་གྱུར་པ་གཅིག་ལ་ཡོད་པ་འོ་དེ་འདྲ་ཅིག་མཛད་བཞག་འདུག་དེ་ནས། ཨོ་དོགས་གཅོད་ཟེར་ན་མི་འདུག་ཧོ། དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། ད་དེ་ནས་ཡང་ག་རེ་ཞུ་དགོས་དྲན་སོང་ངས། ད་ཨོ་དེ་རེད། ང་ཚོ་འདི་ད་སོ་སོའི་སྟེང་ནས་བསམ་ཚུལ་ཕྲན་བུ་དེ་བྱས་པ་ཡིན་ན། ང་ཚོ་བགྲོ་གླེང་དེ་ཞུ་དུས་སྔོན་མ་ཆོས་རིག་ལས་ཁུངས་གོ་སྒྲིག་ཞུས་པའི་བགྲོ་གླེང་ཕལ་ཆེར་ཐེངས་དང་པོ་རྒྱུད་སྟོད་ལ་བཅར་མྱོང་། དེ་རྗེས་སུ་ཡང་ཇུས་གཏོགས་འགྲོ་བྱས་དེ་འདྲའི་དཔེ་ཆ་ཞེ་དྲག་ཀློག་ཐུབ་མཁན་དེ་ང་མིན། ཡིན་ན་ཡང་བགྲོ་གླེང་བྱེད་ས་ཚང་མ་ལ་གསུང་བཤད་སློབ་དཔོན་རེད། ཨ་ནི་དྲི་བ་དྲིས་དུས་ཚང་མ་ལ་ཏོག་ཏོག་ཙམ་ཉན་བསྡད་མཁན་འདྲ་བོ་ཞིག་ཡིན་ན། དེ་ཉན་བསྡད་ཁ་ཐོག་དེ་ལ་ང་ཚོ་རང་བཞིན་ཚང་མ་དེ་སོ་སོའི་གཞུང་དེ་རྩ་ཆེན་པོ་འདྲ་བོ་ཡིན་པ་འབྲི་ཤོག་ལ་བཞག་བསྡད་པ་འདྲ་བོ་ཅིག་ཚོར་གི་ཡོད། ཡིན་ན་དེ་སྐྱོན་རེད་རྩ་ནས་ཞུ་གི་མེད་དེ། ང་ཚོ་བསམ་བློ་ཕྱོགས་གཅིག་ལ་གཏོང་དགོས་ས། སོ་སོའི་རང་གཞུང་དེ་ཆོས་རིག་ལས་ཁུངས་ཀྱི་དམིགས་ཡུལ་ཀྱང་གོང་ས་མཆོག་གི་དམིགས་ཡུལ་གཙོ་བོ་དེ་ཆོས་ལུགས་ནང་ཕན་ཚུན་མཐུན་སྒྲིལ། ང་ཚོ་གི་ཆོས་ལུགས་ཕན་ཚུན་ཤེས་པ་ཡིན་ན། དེའི་ནང་དོན་དུ་ཡག་པོ་ཞིག་ཤེས་པ་ཡིན་ན། བོད་རང་གི་རྒྱན་ཆ་ཅིག་བརྩི་གི་ཡོད་དུས། འདི་ཚང་མ་དེ་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་ཇོ་ནང་དང་བཅས་པའི་གྲུབ་མཐའ་ཁག་གི་བཤད་སྟངས་མི་འདྲ་བ་ག་ཚོད་ཡོད་པ་ཡིན་ན་ཡང་ན། དེའི་ཡོན་ཏན་ཡོངས་སུ་རྫོགས་པ་དེ་ང་ཚོ་བར་ན་རོ་བོད་དུ་བོད་རིགས་སྤུན་ཟླ་ཟེར་གྱི་འདུག་བོད་རིགས་ལ་དུ་བོད་ད་ག་ས་བོད་གངས་ཅན་ལྗོངས་ལ་ཡོད་པ་གཅིག་པ་མ་ཡིན་པ། ཁོ་རང་ཧི་མ་ལ་དུ་བཅས་པ་བོད་རིགས་ལ་དུ་གོ་གི་ར། ཨོ་དེ་ཚོ་གི་ཡོངས་སུ་རྫོགས་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱི་རིག་གཞུང་ཅིག་ཡིན་པ་འབྲི་བ་ལ་ཐབས་ཤེས་བྱེད་དགོས་ཡ་དེ་གལ་ཆེན་པོ་མེད་འགྲོ་འདྲ་བསམ་བསམ་གྱིན་འདུག་ཨ་ནི་རྒྱལ་ཁབ་གཞན་པ་འདྲ་ཡིན་པ་ཡིན་ན་ཡང་འཛམ་བུ་གླིང་གི་ནང་ལ་ཅིག་རིག་གཞུང་སྐད་གྲགས་ཚ་བོ། ཨ་ནི་ག་རེ་ཡིན་ན་ཕྱི་ནང་སྐད་གྲགས་ཚ་བོ་ཅིག་ཡོད་ན་ཡོད་པ་ཡིན་ན་ཡང་དེ་གཏོང་ཕྱོགས་ནས་དེ་ང་ཚོ་གི་ཡིད་ལ་འབད་རྩོལ་བྱེད་ཡ་ཐབས་ཤེས་ཤུགས་ཆེ་པོ་བྱེད་འདུག་ལ། ང་ཚོ་བོད་རིགས་ཟེར་ཡ་དེ་སོ་སོ་ཏོག་ཙམ་དམན་པ་འདྲ་བོ་ཅིག་དེ་སོ་སོ་ལ་ཡོད་པ་དེ་ཡང་ཁ་ཁ་ཅིག་ཡིན་པ་འདྲ་བོ་ཅིག་སོ་སོ་ཅིག་རྦད་དེ་གཞན་པ་ཅིག་ཅིག་སྦྱངས་ནས་བསྡད་བསྡད་པ་སོ་སོ་ཅིག་གི་དམན་ས་གཟིགས་ཆེ་དྲགས་ནས་ཕལ་ཆེར་མཐའ་ལྷུང་བའི་ཉེན་ཁ་ཅིག་མེད་བསམ་བསམ་འགྲོ་གི་འདུག་དེ་ཡིན་དུས་ངའི་བསམ་ཚུལ་དེ་ང་ཚོ་ཚང་མས་ཀྱི་འབད་བརྩོན་བྱས་ཏེ་ཉམས་ལེན་གྱི་ཆ་ནས་སོ་སོ་སོ་གྲུབ་མཐའ་ག་རེ་ད་ཡིན་ན་བདག་པོ་བརྒྱབ། ཨ་ནི་ཡང་གཅིག་གི་རིག་གཞུང་དང་ཆོས་དང་རིག་གཞུང་སྐད་ཡིག་བོད་ཀྱི་ཐུན་མོང་མ་ཡིན་པའི་ཡིན་ལ་དེ་ཡང་ཕ་གི་སོ་སོ་བོད་དང་མཐུན་པ་འཛམ་བུ་གླིང་རྒྱལ་ཁབ་ག་པར་འགྲོ་བ་ཡིན་ན་ང་ཚོ་བོད་ལ་གཅིག་ཡོད་ཨ་ལས་དེ་ལོ་རྒྱུས་ཀྱི་བོད་ཀྱི་ལོ་རྒྱུས་དེ་ཡང་ཁུངས་བཏོན་ནས་རྙིང་པ་ཅིག་གི་ཁུངས་བཅོལ་ཐུབ་པ་དེ་དང་། ཨ་ནི་དེའི་རྒྱུ་མཚན་གྱིས་ལྡན་པ་ཕྱོགས་ཞེན་གྱི་ཅིག་རིགས་སུ་ཕྱོགས་བསྡད་པ་མ་ཡིན་པ། འོ་དེ་འདྲ་ཅིག་གི་འགྲོ་ཐུབ་པ་ལ་ང་ཚོ་བློ་ཁ་ཅིག་ཁ་ཁ་གསར་བ་ཅིག་ཤོད་དགོས་མེད་ན་བསམ་བསམ་འགྲོ། ང་རང་མཐོང་ཚུལ་ལ་དེ་འདྲ་འདྲ་བོ་ཅིག་ཐུག་འདུག་ཡིན་ན་ད་སོ་སོ་གྲུབ་མཐའ་ལ་ཡང་ཤུགས་ཆེན་པོ་འབད་བརྩོན་ཤུགས་ཆེན་པོ་བྱས་ཚར་བའི་མཇུག་ལ་ཨ་ནི་ཡང་དེ་དོར་བ་ལ་དཀའ་ལས་དེ་ཏོག་ཙམ་ཡོད་ཀྱི་རེད་དེ། ཡིན་ན་དེ་འདྲ་འདྲ་བོ་ཅིག་བྱེད་ཐུབ་ན་ཡག་པོ་མིན་འགྲོ་ཟེར་ཡ་འདྲ་བོ་ཅིག་འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་ཕལ་ཆེར་དུས་ཚོད་དེ་རྫོགས་ཡིན་པ་འདྲ། ལགས་སོ། དགེ་བཤེས་ལགས་བཀའ་དྲིན་ཆེ། ཨ་ནི་ད་ལྟ་དྲི་བ་བཀོད་མཁན་དེ་དང་པོ་ཤེས་རབ་ཉི་མ་ལགས། རྒྱང་བསྒྲགས་དེ་རེད། དྲི་བ། གནང་དུས་ནི་དྲི་བ་གཅིག་རང་རྡོག་རྡོག་འདྲ་བོ་ཅིག་ཕར་གནང་ན་སོ་སོ་གི་འགྲེལ་བཤད་འདྲ་བོ་ཅིག་བརྒྱབ་ན་དེ་བྱས་ན་དེ་རྟགས་གསལ་འདྲ་བོ་ཅིག་གཏོང་ན་དེ་བྱས་དང་མ་རེད་དེ་ག་རེ་རེད་ག་རེ་རེད་ཟེར་ན་དེ་རྟགས་གསལ་འདྲ་གཏོང་བ་ཡིན་ན་ཅིག་དེ་གནོད་པ་དེ་ཏག་ཏག་སླེབས་དགོས་ར། དང་པོ་སོ་སོ་ཅིག་དོགས་འདྲི་བྱས་དེ་ལའང་སོ་སོ་གི་རྟགས་གསལ་གཏོང་བསྡད་པ་འདྲ་བོ་ཅིག་མ་ཡིན་པ་དོགས་པ་ག་རེ་ཡིན་ན་དེ་འོ་དེ་འདྲ་ཅིག་གནང་ན། འོ་ལགས་སོ། ཐོག་མར་ཨ་ནི་དགེ་བཤེས་མཆོག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ནས་ཁྱེད་ལ་དོགས་འདྲི་ཞུ་ཡ་དེ་ད་དངོས་སུ་ཁམས་ཆེན་པོ་བརྒྱད་ཀྱི་ནང་གི་སྲིད་པའི་ཁམས་ཅིག་ཡོད་རེད་བ། སྲིད་པའི་ཁམས་དེ་ཁམས་འགྲེལ་དང་ད་མངོན་རྟོགས་རྒྱན་དང་དངོས་སུ་ནུས་གསུམ་ནང་བལྟ་བ་ཡིན་ན། སྲིད་པའི་ཁམས་དེ་འབྲས་བུའི་ཆེད་དང་ལམ་སེམས་ཁམས་དེ་འབྲས་བུའི་གནས་སྐབས་ལ་བསྟན་པ་དང་ཡིན་ནི་དེ་འདྲ་རེད་འདུག་བ། སེམས་ཁམས་ཡོད་རེད་བ། སེམས་ཁམས་དེ། སེམས་ཁམས་དེ་འབྲས་བུའི་གནས་སྐབས་ལ་བསྟན་ཡོད་རེད་བ། ད་ནི་འདི་ཁམས་ཆེན་པོ་ལམ་ཁམས་བརྒྱད་ཡོད་རེད་བ། དེའི་ནང་ནས་ཨ་ནི་ད་ནི་འདི་འགྲོ་མགོན་རིན་པོ་ཆེ་གི་ས་ལམ་གྱི་ནང་དུ་ངོ་ཚངས་པ་གཙུག་ཕུད་ཀྱི་འབུམ་ཐེར་ལས་ལུང་འདྲེན་བྱས་པ་ཡིན་ན། ལམ་སེམས་ཁམས་དེ་ཚོགས་ལམ་ནས་བསྟན་རེད་གསུངས་འདུག་ད་ལྟ་འདི་གི་ནང་ལ་མངོན་རྟོགས་རྒྱན་འདི་ཚོ་ནང་ལ། ད་ལྟ་འདི་ཁྱེད་ཀྱི་རྩོམ་ཤོག་འདི་ཚོ་ནང་ལ་ད་ལྟ་འདི་རེད་བ། སྟོང་ཁམས་དེ་ནི་ཚོགས་ལམ་ནས་རེད་བ་རེད། ད་ཚངས་པ་གཙུག་ཕུད་ཀྱི་འབུམ་ཐེར་ལས་ཡིན་ད་ལྟ་འདི་སེམས་ཁམས་དེ་ལམ་སེམས་ཁམས་དེ་ཚོགས་ལམ་ནས་བསྟན་པ་དང་ཨ་ནི་ད་ལྟ་འདི་མངོན་རྟོགས་རྒྱན་དང་ཁམས་འགྲེལ་འདི་ཚོ་ནང་ནས་ལམ་སེམས་ཁམས་དེ་ད་ལྟ་གི་འབྲས་བུ་གི་གནས་སྐབས་སུ་བསྟན་པ་འབྲས་བུ་ལ་བསྟན་པ་འོ་ད་དེ་འདྲའི་གི་ཁྱད་པར་དེ་ག་འདྲ་ཞིག་ཡིན་ཨང་། ད་ང་རང་གི་བསམ་ཚུལ་འདྲ་བ་བྱས་པ་ཡིན་ན་ཚོགས་ལམ་ལ་བསྟན་ཡག་དང་ལམ་ཐོག་མར་དེ་རིགས་སྲིད་པའི་རྒྱུ་མཚན་བྱས་ནས་ཕལ་ཆེར་དེ་འདྲ་བསྟན་ཤེས་ས་རེད་བསམ་བསམ་ཞིག་འབྲས་བུའི་གནས་སྐབས་ནི་ད་ལམ་གྱི་འབྲས་བུ་དེ་མཐར་ཐུག་གི་ད་ནང་སྲིད་པའི་རྒྱུ་མཚན་ཞིག་ཏུ་ན་དེ་འདྲའི་འགྲོ་བ་ཡིན་འགྲོ་བསམ་བསམ་རོགས་ཞུ་ན་ཨེ་ནི་ཁྱེད་ཀྱི་དེའི་ཐོག་ལ་དགོངས་འཆར་ག་འདྲ་ཡོད་ན་ཅིག་གསུང་རོགས་ཞེས་ཞུ་ཡ་ཡིན། ལགས་སོ། ངེད་ཀྱི་དགོངས་འཆར་ཞུ་དགོས་ར། རྩེད་མོ་ཞུ་ཡ་ཡིན། ཨོ་དེ་ཕལ་ཆེར་གསུང་སྟངས་གཉིས་ཀ་དེ་མི་འགལ་བ་རེད་བསམ་གྱི་འདུག་འགལ་གི་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན། ད་ཅི་སྔོན་སོང་ལྟ་དེ། ཁམས་འགྲེལ་ནང་ནས་མཁས་པ་དཔའ་ཆེན་གྱིས་སེམས་ཁམས་དེ་རྣམ་མཁྱེན་ཡེ་ཤེས་དེ་དོན་གཅིག་བྱས་ནས་ངོས་འཛིན་ཞུས་པ་དེ་ནི་ཨ་ནི་གདུལ་བྱ་ལ་ཨ་ནི་ལམ་ལ་འཇུག་པའི་འབྲས་བུ་རྣམ་མཁྱེན་གྱི་རྒྱུ་ལམ་ལ་དོན་གཉེར་བྱས་ནས་འཇུག་པའི་ཆེད་དུ་གསུངས་པ་ཡིན་གསུངས་བཞག་ར་ལ། དེ་ཅི། ད་ལྟ་འགྲོ་མགོན་བློ་གྲོས་རྒྱལ་མཚན་གྱིས་སེམས་ཁམས་དེ་ཚོགས་ལམ་ལ་སྦྱར་ནས་བཤད་བཞག་དེ་སེམས་ཁམས་གཉིས་དེ་སྒྲ་མཐུན་པ་ཅིག་དོན་ཏོག་ཙམ་མ་མཐུན་པ་རེད་བསམ་གྱི་འདུག་ད་དོན་མ་མཐུན་པ་ག་རེ་བཞག་སེམས་ཁམས་ཟེར་ཡ་དེ་སྤྱིར་བཏང་རྣམ་མཁྱེན་ཡེ་ཤེས་དེ་དོན་གཅིག་བཞག་པའི་སེམས་ཁམས་ལ་དེ་སྲིད་ཟེར་ཡ་བ་དེ་ཐོན་བཞག་དུ་ཕར་གཞི་སྲིད་པ་དེ་ལ་གསུངས་ནས་དོན་ནི་ཡུལ་གྱི་མིང་ཡིད་བྱེད་ལ་ཚུར་བཏགས་ནས་གསུངས་པ་ས་རེད། འབྲས་བུ་སེམས་ཁམས་ཟེར་ཡ་དེ། ད་ལྟ་ཚོགས་ལམ་གྱི་གནས་སྐབས་སུ་བསྟན་གྱི་རེད་ཟེར་ཡ་དུ་ཐེག་པ་ཆེན་པོའི་ལམ་གྱི་འཇུག་སྒོ་དང་པོ་དེ་ཚོགས་ལམ་ཡིན་དུས་སྐབས་དེ་དུས་གཞི་ངོ་འཕྲོད་དགོས་རེད། གཞི་ངོ་འཕྲོད་པ་ལ་བརྟེན་ནས་ཨ་ནི་མྱང་འདས་ཡོན་ཏན་ཐམས་ཅད་དེ་ནས་འབྱུང་བ་ལ་བསམ་ནས་རྒྱུ་འབྲས་ཀྱི་ཚིག་དེ་གཞི་སྲིད་པའི་ཁམས་དེ་འགྲོ་མགོན་བློ་གྲོས་ཀྱིས་ཚོགས་ལམ་ནས་བསྟན་པ་ཡིན་ཟེར་ན་ཕལ་ཆེར་འགལ་གི་མེད་འགྲོ་བསམ་གྱི་འདུག་མཁས་གྲུབ་ནས་ཅི། གསུང་ཆོས་སློབ་པ་ལ་འཚམས་འདྲི་ཞུ་བ་དང་སྦྲགས་ཨ་ནི་དྲི་བ་སྟབས་བདེ་བོ་ཞིག་ཞུ་ཆོག་ཅིག་སྤྱིར་བཏང་ང་ཚོས་ད་ལྟ་འདི་གི་གཞུང་དེ། བོན་པོ་གི་མཁས་འཇུག་གི་གཞུང་དེ་ཡར་ཁོང་སྐྱོང་དུས་ཙམ་པ་ལ་དེ་ལ་ཨ་ནི། གཞི་སྲིད་པའི་ཁམས། ལམ་སྲིད་པའི་ཁམས། འབྲས་བུ་སྲིད་པའི་ཁམས་ལ་ནི་གཞི་ལམ་འབྲས་གསུམ་ལ་སྦྱར་དེ་འདྲ་ཡོད་རེད། དེ་ནང་བཞིན་ད་ལྟ་འདི་གི་རྒན་གྱིས་ཨ་ནི་ལུང་གི་ཁུངས་དང་འབྲེལ་ནས་སྐྱོང་དུས་ཙམ་པ་ལ་ཤེས་བྱའི་ལུང་དེ་ཨ་ནི་ཁམས་ཀྱི་སྤྱི་བསྡུས་ཀྱི་ཚུལ་དུ་ཚང་མ་བསྡུས་པ་བསྡུས་པ་རེད་གསུངས་དུས་ཙམ་པ་ལ་དེ་ལ་ག་རེ་ཟེར་ན། པོ་ཉི་སྙིང་པོ་དར་ཡི་འབུམ་ལ་ནི་ཨ་ནི་དར་འབུམ་དེ་བཀའ་དབང་དུ་བྱས་ན་གཙོ་བོ་ཁུངས་བྱུང་ས་དེ་ལ་བཞག་བཞག་འདུག་དེ་ཡིན་དུས་ཙམ་པ་ལ། སྤྱིར་བཏང་གི་ཆ་ནས་ད་ལྟ་མིང་མཁས་པ་དཔའ་ཆེན་ཁམས་འགྲེལ་ན་དེ་ནི་ཡག་ཁུངས་རིམ་པ་བྱས་ནས་གཏུགས་ས་དེ་ང་ཚོས་ཨ་ནི་བཀའ་ཡི་དབང་དུ་བྱས་ན་ཁམས་ཆེན་སྟོང་ཕྲག་100པ་ལ་ངོས་འཛིན་བྱས་ཡ་ཤེར་ཕྱིན་དུམ་པ་16ཡོད་དེ་ལ་ངོས་འཛིན་བྱས་ཡོད་རྣམ་པ་དེ་འདྲའི་འདྲ་བོ་ཞིག་རེད། དེ་ཡིན་དུས་རྒན་གྱིས་འདི་གི་ཤེས་བྱའི་གི་ལུང་ལ་སོགས་པ་དེ་ངོས་འཛིན་བྱས་ཡ་དེ་དམིགས་བསལ་གྱིས་པོ་ཉི་སྙིང་པོ་དར་ཡི་འབུམ་ལ་བཅོལ་ཡ་དེ་ཁམས་ཆེན་སྟོང་ཕྲག་100པའི་གཞུང་གི་ནང་ལོགས་ལ་ཁམས་བརྒྱད་ཀྱི་རྣམ་གཞག་སྤྱི་དོན་གྱི་ཚུལ་དུ་བསྡུས་བྱས་ནས་ས་ཁ་ཞུ་ཡ་གི་ལུང་ཁུངས་འདྲ་བོ་དེ་འདྲའི་མ་རག་རེད་བས། ཡང་ན་དམིགས་ཀྱིས་སྐབས་འདིར་ཨ་ནི་མངོན་རྟོགས་རྒྱན་དེ་པོ་ཉི་སྙིང་པོ་དར་ཡི་འབུམ་དང་འབྲེལ་བ་ཤུགས་ཆེན་པོ་ཡོད་པའི་ཐོག་ནས་ངོས་འཛིན་བྱས་ཡིན་ཟེར་དེའི་སྐོར་ལ་རྒན་གྱིས་ས་ཁ་ཞུ་རོགས་གནང་། ཨོ་ལགས་སོ། ཁྱེད་དྲི་བ་དེ་ཏག་ཏག་བྱུང་སོང་། ངས་དེ་གསལ་བཤད་ཞུ་དགོས་དྲིས་ཏེ་དེ་པ་ཏ་ལ་ཡང་བརྗེད་སོང་འདུག་ཨོ་ངས་འདི་སྤྱིར་བཏང་ངས་ད་ལྟ་དར་འབུམ་དེ་ལ་ལྟ་ཡག་གི་ཅིག་འདོད་པ་འདྲ་བོ་ཅིག་སླེབས་ཡ་དེ། ང་ཚོ་ནམ་རྒྱུན་སློབ་ཚན་བྱས་ནས་སྦྱངས་དོན་གྱི་ཀུན་མཁྱེན་སྐབས་དང་པོ་གི་ནང་ཤེས་བྱའི་ལུང་མ་དྲངས་གི་འདུག་དར་འབུམ་གི་ལུང་དྲངས་ཡོད་ལ། ཨོ་དེ་དར་འབུམ་གི་ལུང་དེ་ག་འདྲ་ཡིན་ན་དྲིས་ནས་ད་ལྟ་དེ་བགྲོ་གླེང་གི་རྐྱེན་བྱས་ནས་དར་འབུམ་དེ་ཅིག་ཀློག་རྒྱུ་བྱུང་། དར་འབུམ་དེ་ཀློག་རྒྱུ་དེ་དར་འབུམ་གི་རུ་ཀློག་གི་ད་ལྟ་ཀུན་མཁྱེན་གྱི་ཚུར་ལུང་དྲངས་བཞག་པ་དེ་མཚན་ཉིད་སྦྱོར་བ་བཞི་གི་མཚན་ཉིད་བཞག་བཞག་པའི་ཚིག་དེ་ཚུར་ལ་བསྡུ་རུབ་བྱས་ནས་དར་འབུམ་རུ་ལ་བཏོན་ནས་བཟོས་བཞག་པ་འདུག་དེ་བཟོས་བཞག་དུས་ཕ་གི་ཀུན་མཁྱེན་གྱིས་གསུངས་བསྡད་པ་དེ་དངོས་གནས་ཁུངས་བཅོལ་ས་ཡོད་པ་འདྲ་བོ་ཅིག་དར་འབུམ་ཡིན་པ་དང་། ཡང་དར་འབུམ་ནས་གསུངས་བཞག་ཚུར་ལུང་དྲངས་པ་དང་ཁམས་ཆེན་ནས་མ་ཚར་བ་དེ་འདྲ་ཡིན་མ་རེད་ད་ལ། ཁམས་ཆེན་ནས་ས་དེ་རེད། ཡིན་ན་དར་འབུམ་ནས་ཚིག་རྡོག་རྡོག་ཚིག་ ཁ་གསལ་བ་འདྲ་ཡོད་དུས་གདམས་པ་དེ་ཚུར་བཀོད་པ་ཡིན། དེ་ཡང་གདམས་པ་གི་གནས་སྐབས་སུ་ཡང་དེའི་ལུང་དེ་ཚོ་ནི་ངའི་གོ་བ་རྒྱག་ཚུལ་དེ་ཡང་ཁྱེད་རྣམ་པས་འགྲིག་འདུག་མི་འདུག་ང་ལ་དོགས་སློང་གནང་རོགས་གྱིས། ངའི་གོ་བ་རྒྱག་ཚུལ་ལ་གདམས་པ་གི་ལུང་ཡོངས་སུ་རྫོགས་པའི་མཇུག་དེ་ལ་དང་པོ་ཐོབ་བྱ་བོན་སྐུ་སྟོང་པ་ཉིད་དུ་བཤད། ཨ་ནི་བོན་སྐུ་སྟོང་པ་ཉིད་ཀྱི་གཉིས་པ་དེ་གཉིས་པ་ཟེར་ན་མི་འདུག་ངས་སྡེ་ཚན་དང་པོ་གཉིས་པ་ཟེར་ནས་སྡེ་ཚན་གསུམ་གྱི་ཐོག་ནས་འགྲེལ་བཤད་ཞུས་པའི་བཟོ་ལྟ་རེད། སྡེ་ཚན་དང་པོ་དེ་ཐོབ་བྱ་དེ་བོན་སྐུ་སྟོང་པ་ཉིད་དེ་གཅིག་སྡེ་ཚན་གཉིས་པ་དེ་བོན་སྐུ་སྟོང་པ་ཉིད་ཀྱི་ཡོན་ཏན་དེ་བཤད་བསྡད་པ་གཅིག་ཨ་ནི་ཐ་མ་དེ་ཐོབ་བྱ་བོན་སྐུ་སྟོང་པ་ཉིད་ཡོན་ཏན་དེ་དང་ལྡན་པའི་བོན་སྐུ་དེ་ཐོབ་པ་ཡིན་ན་ཐམས་ཅད་མཁྱེན་པའི་གོ་འཕང་འཇལ་གྱི་རེད། རང་རིག་པའི་ཡེ་ཤེས་ཤར་གྱི་རེད་ལབ་དུས། འོ་དེ་དུས་ཕལ་ཆེར་སངས་རྒྱས་ས་ལ་ཏག་ཏག་སླེབས་དགོས་སོ། ད་ཁམས་འདྲེ་ནང་ནས་མང་ཆེ་ཤོས་དེ་རང་རིག་པའི་ཡེ་ཤེས་ཡ་བ་འདྲ་བོ་དང་མི་ཤེས་མུན་ཁ་ནང་གི་ཤེས་རབ་ཤེས་རབ་གསང་བ་གི་རྗེས་ཀྱི་མ་སོང་། འོ་དེ་ཚོ་ཡོངས་སུ་རྫོགས་པ་དེ་འབྲས་བུའི་གནས་སྐབས་ལ་སྦྱར་ནས་བཤད་ཡ་རེད་མ་གཏོགས་ལམ་གྱི་གནས་སྐབས་སུ་སྦྱར་ནས་བཤད་ཡ་མི་འདུག་ལམ་གྱི་གནས་སྐབས་སུ་ཐོབ་བྱ་ཅིག་སྨིན་དགོས་འདུག་ག་རེ་སྨིན་དགོས་འདུག་བོན་སྐུ་སྨིན་དགོས་འདུག་ཨ་ནི་དེ་བོན་སྐུ་དེ་དམིགས་བསལ་ཡིན་རྒྱུ་ལ་བོན་སྐུ་དེ་ཡོན་ཏན་དེ་ལ་གང་འཚམ་གྱི་རགས་པ་ཙམ་ཤེས་པ་ཡིན་ན་དེ་ལ་དོན་གཉེར་བྱེད་ནས་འཇོན་མཐར། རང་དོན་དུ་བོན་སྐུ་བདེ་བ་ཆེན་པོའི་དབྱིངས་སུ་སངས་རྒྱས་འགྲོ་དུས་ཨ་ནི་རང་རིག་པའི་ཡེ་ཤེས་དེ་ཉི་མ་ཤར་བ་ནང་བཞིན་ཤར་ཡ་གི་ཡོང་གི་འདུག་ཨ་ནི་ད་ལྟ་ཁམས་འདྲེ་ནང་ངས་རང་རིག་པའི་ཁ་བཤད་པའི་ཁམས་འདྲེ་གི་ལོ་ཚད་ཀྱི་ཆ་མཐུན་གཙོ་བོ་དེ་རང་རིག་པའི་ཡེ་ཤེས་ཟེར་ཡ་དེ་ཆ་མཐུན་གཙོ་བོ་དེ་ལམ་གྱི་གནས་སྐབས་སུ་ཡོད་པ་ཅིག་མངོན་དུ་གྱུར་པ་དེ། ཉ་གི་དཀར་གསལ་སངས་རྒྱས་ཀྱི་ས་ལ་ཁམས་འདྲེ་རང་གི་ནང་ས་གི་འདུག་ཨ་ནི་ད་དུང་དེའི་སྐོར་ལ་ཕལ་ཆེར་དྲི་བ་སླེབས་ཀྱི་རེད། ཨ་ནི་འབད་བརྩོན་ཞུ་ཆོག་པ་བྱས། ལགས་སོ། དགེ་བཤེས་བློ་བཟང་དབང་འདུས་མི་ས་རེད། བློ་བཟང་དབང་འདུས་འདྲ་ལ། ཨོ་ཁོང་། ཨོ་རྒན་ལགས་ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ལྟ་ངས་དེ་ད་ལྟ་ང་རང་གོ་བ་ལེན་སྟངས་ཀྱི་ཁྱད་པར་ག་འདྲ་ཡིན་ནམ་མི་ཤེས་ཏེ། ད་ལྟ་འདི་གི་གཙོ་ཤུགས་དང་པོ་དེ་འདུག་བ། དེའི་ནང་ལོགས་ལ་སེམས་ཅན་གྱི་ཆེད་དུ་བྱ་བའི་དམིགས་པ་དེ་ལ། སྟོང་པའི་གི་སེམས་ཅན་ཟེར། སྟོང་གཅིག་པའི་གི་སེམས་ཅན། གཅིག་པུའི་གི་སེམས་ཅན་ནོ་ཡིན་ཟེར་ཅི་སུ་བྱ་འདུག་བ། དེ་ཤུགས་ཀྱིས་དེ་སྤྱིར་བཏང་ང་ཚོ་ཐེག་པ་ཆེན་པོའི་སེམས་ཅན་གྱི་དམིགས་པ་དེ་ལ་སེམས་ཅན་ཐམས་ཅད་བཞག་གི་ཡོད་རེད་བ། ཨ་ནི་སྟོང་གཉིས་པ་དང་སྟོང་བར་པ་དེ་ཚོ་མི་བཞག་དགོས་པའི་རྒྱུ་མཚན་གྱི་གནད་འགག་འདྲ་བོ་དེ་ག་ནས་ན་ཅིག་ཐོན་ཡིན་ན། ཨ་ནི་སྟོང་གཅིག་པ་ཟེར་ཡ་དང་སྟོང་བར་པ་ཟེར་ཡ་དང་ད་ལྟ་སྟོང་གསུམ་པ་ཟེར་རེད། འོ་ད་དེ་ཚོ་གི་སྟོང་བོ་དེ་སེམས་ཅན་གྱི་ཁྱད་པར་བྱེད་སྟངས་དེ་ག་འདྲས་བྱེད་ཀྱི་ཡོད་རེད་ཅེས་བྱས། ད་ནི་ད་ལྟ་དྲི་བ་གཅིག་ལ་གནད་འགག་གཅིག་འདུག་ག་རེ་ཟེར་བ་ཡིན་ན། ད་ལྟ་རྒན་གྱིས་ང་ཚོ་རང་བཞིན་མེད་པར་རྟོགས་པའི་བློ་དེ་ལ་བློ་རང་བཞག་གི་འདུག་བ། དཔེར་ན་རྣལ་འབྱོར་མངོན་སུམ་དེ་བློ་གཅིག་ལ་བཞག་གི་རེད་བཞག་གི་མ་རེད། རྣལ་འབྱོར་མངོན་སུམ་དེ་བློ་ཡིན་པ་ཡིན་ན་བློ་འཁྲུལ་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་མ་རེད་པས། སྤྱིར་བཏང་ག་རེ་ཟེར་ན་ད་ལྟ་ང་ཚོ་རང་དགེ་ལྡན་པའི་ཕྱོགས་ལ་བློ་རིག་ཤེས་སུ་དོན་གཅིག་ཟེར་ནས་དེ་གསུང་གི་ཡོད་རེད། ཨ་ནི་ད་ལྟ་ང་ཚོ་གི་བོན་གྱི་ད་འདི་དུས་ནང་ལ་གཞན་མ་ལ་ག་འདྲ་ནས་གསུང་གི་འདུག་ཟེར་བ་ཡིན་ན་བློ་རིག་ཤེས་སུ་དོན་གཅིག་བཞག་གི་མ་རེད། རྣལ་འབྱོར་མངོན་སུམ་དེ་ཤེས་པ་དང་རིག་པ་ལ་བཞག་གི་རེད་མ་གཏོགས་རྗེས་སུ་བློ་ལ་བཞག་གི་མ་རེད། བློ་ཟེར་ཡ་དེ་ཡུལ་ག་ས་ཤེས་པ་འཁྲུལ་པ་ཅིག་ལ་བཞག་གི་རེད་ཟེར་ནས་ད་དེ་འདྲ་ན་ཅིག་གསུངས་བསྡད་གི་འདུག་རྒན་གྱི་ད་གིན་ང་རང་ཉན་ཉན་འདྲ་བོ་ཅིག་མ་ཉན་ག་ས་ཉན་སྟངས་མ་འདྲ་ཡང་ན་ག་རེ་ནི་ཤེས་མ་སོང་། དེ་རང་བཞིན་མེད་པར་རྟོགས་པའི་བློ། རང་བཞིན་མེད་པར་རྟོགས་པའི་གི་དེ་འདྲའི་གི་ད་ཤེས་པ་བཞག་དགོས་རེད་ཟེར་དེ་འདྲ་ན་ཅིག་གོ་ད་རྒན་གྱི་གསུང་དེ་དེ་བོ་ག་འདྲ་ན་ཡིན་ན་དྲིས་ལགས་སོ། ལགས་སོ། བཀའ་དྲིན་ཆེ། ཨོ་དེ་དོགས་པ་དེ་ཡིན་འདྲ་བོ་ཅིག་ཕ་གི་ངས་གདམས་པ་ངོ་མ་གསུང་བ་དེ་གཞི་བཞག་བྱས་ནས་བཀོད་པ་རེད། དེ་ང་རང་དོགས་པ་ཅང་ཐུགས་ཆེ་དེ་དོན་འགྲུབ་གནང་བ་དེ་ལ་ངས་འདི་ནང་འགྲེལ་བཤད་ཀྱི་སོ་སོ་རྟོག་བཟོ་ཟེར་ན་མི་འདུག་བསམ་ཚུལ་གྱི་འགྲེལ་བཤད་ཅིག་ད་བཀོད་བཞག་ཡོད། ཡིན་ན་ཡང་ད་ལྟ་དེ་ཐེག་པ་ཆེན་པོ་ལམ་གྱི་གར་ས་སེམས་བསྐྱེད་ཀྱི་དམིགས་ཡུལ་ཟེར་དུས་སྲིད་ཁམས་འཆད་པའི་གནས་སྐབས་སུ་སྲིད་ཁམས་དེ་དང་པོ་འབྲས་བུ་སྲིད་ཁམས་ཟེར་ཡ་དེ་ད་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་བཞག་དགོས་དེ་རྩ་ཆེན་པོ་ཡིན་པ་ཕྱིར་རོ། དེ་འཆད་ས་གི་གང་ཟག་དེ་ཡང་རྩ་ཆེན་པོ་ཡིན་པ་ཕྱིར། དེ་རྩ་ཆེན་པོ་ཡིན་པ་ཡིན་དུས་སྟོང་གསུམ་གྱི་སེམས་ཅན་ད་དེ་རྒྱ་ཆེན་པོ་ཡིན་ས་རེད། མ་གི་ཡ་དང་པོ་དེ་ཡར་ལ་དྲན་འོང་དེ་སེམས་ཅན་དེ་ཚོ་ཕྱི་ཡི་སྣོད་རིགས་དྲན་ནང་གི་བཅུད་དྲན་འོང་ནང་གི་བཅུད་ཀྱི་ནང་ནས་དང་པོ་སྟོང་དང་པོ་གི་སྐྱེས་བུ་གི་སེམས་ཅན་དེ་ཚོ་ཡར་དྲན་འོང་ཟེར་བ་ལ། སྟོང་དང་པོ་སྐྱེས་བུ་གི་སེམས་ཅན་དེ་དྲན་དུས་ཡང་དེ་ཚོ་གནས་ས་གི་ཁོར་ཡུག་མ་སོང་ན་ས་གནས་ས་མ་སོང་ན་ཨ་ནི་གར་ས། སྟོན་པ་ཁྲི་བརྒྱ་ཁུག་པ་ཟེར་ཡ་ད་སྟོན་པ་ཁྲི་བརྒྱ་ཁུག་པ་ཟེར་ཡ་དེ་ཡང་ཕྱོགས་གཅིག་ནས་གར་ས་སངས་རྒྱས་ཀྱི་གཟུགས་ཅན་གྱི་བཟོ་ལྟ་འདྲ་བོ་ཅིག་ཕྱོགས་གཅིག་ནས་ཡང་གནས་ལུགས་ལ་སྦྱར་ནས་བཤད་བཞག་འདུག་གནས་ལུགས་ལ་སྦྱར་ནས་བཤད་བཞག་དུས་ད་ཆོས་སྐུ་ཀུན་ཏུ་བཟང་པོ་ཞུ་དགོས་པ་ཡིན་ན་འདྲ་བོན་སྐུ་ཀུན་ཏུ་བཟང་པོ་ཞུ་དགོས་པ་འདྲ་དེའི་ཐུགས་ཀ་ནས་དབུ་ནས་ཡར་ཆགས་འོང་ཟེར། དབུ་ནས་ཡར་ཆགས་དུས་དེའི་དབུ་ལ་གནས་པའི་སེམས་ཅན་དེ་ཡང་ཨ་ནི་རིག་པ་ཡང་རྣོ་ཡ་སྐལ་པ་ཡང་ལྡན་ཡ་ཨ་ནི་ཐེག་པ་ཆེན་པོའི་གི་ལམ་རིམ་གྱི་རྣམ་གཞག་དེ་གོ་ཡོད་ལྷ་ཡ་འགྲོ་གི་འོ་དེ་འདྲའི་ཅན་ཡོད་ས་རེད། ཡིན་ན་ངས་འདི་ནང་འགྲེལ་བཤད་རྒྱག་ཡ་དེ་ག་རང་དུ་རྒྱག་མེད། དེ་ག་རང་དུ་ཏིག་སོག་པོ་འདྲ་འགྲོ་དེ་ཡང་གོ་གི་ཐུབ་མི་ཐུབ་ཏོག་ཙམ་དཀའ་ལས་འདུག་གཞུང་སྦྱོང་མཁན་ཅིག་མེད་ན་དཀའ་ལས་ཁག་པོ་འདུག་བ་ལ། འོ་དེ་འདྲའི་འདྲ་བོ་བྱས་ནས་མི་ཡི་གཅིག་བཟུང་བ་ཟེར་ད། དེ་འཁོར་བ་དོང་ནས་སྤྲུགས་ལ་དང་འཁོར་བ་དོང་ནས་སྤྲུགས་ས་དེ་ཡང་ དེ་སྟོང་གསུམ་གྱི་འཇིག་རྟེན་ནང་ནས་དོང་ནས་སྤྲད་དགོས་དུས་མ་གི་དང་པོ་ཆགས་ས་ནས་རྩ་མེད་བཟོ་ཡ་གི་དམིགས་ཡུལ་འདྲ་ཅིག་བཟུང་ནས་ཡོང་དགོས་ས་རེད་མ་གཏོགས། ཡང་དེ་ནང་སེམས་ཅན་གཞན་དག་མེད་རྒྱུ་མཚན་ཡིན་ས་མ་རེད། གཙོ་བོ་དམིགས་པ་འདྲ་བོ་དང་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད་བསམ་འདུག་ད་སོ་སོ་གོ་བ་འདྲ་བོ་དེ་འདྲའི་འདྲ་བོ་ཅིག་ལེན་གྱི་ཡོད། དེ་ནས་དྲི་བ་གཉིས་པ་དེ་བློ་དེ་འཁྲུལ་བ་རེད། ཨོ་དེ་ད་ང་ཚོ་ནང་ཁུལ་ལ་ཡི་དེ་རྩོད་པ་ཆེན་པོ་རེད། ཡིན་ན་ད་ངའི་གོ་བ་ལེན་ཕྱོགས་ལ་དེ་རྩ་ནས་འཁྲུལ་བ་ཚེ་འཛིན་དགོས་པ་ཅིག་མི་འདུག་ནམ་རྒྱུན་བློ་རིག་གི་འགྲོ་སྟངས་སྦྱོར་བ་ཁྱེད་རང་གིས་གསུངས་པ་ནང་བཞིན་བློ་དང་ཤེས་པ་དོན་གཅིག་རེད་ལ། དེ་སྤྱི་ཚོགས་དེ་བློ་དང་ཤེས་པ་དོན་གཅིག་ཟེར་ཡ་དེ་བོན་པོ་གི་ཡིན་པ་དང་ཆོས་ལུགས་གཞན་པ་གི་ཡིན་པ་དེ་ཁྱད་མ་རེད། དངོས་གནས་ཚིག་གི་འགྲོ་སྟངས་ཅིག་རེད་མ་གཏོགས་དེ་གཅིག་གི་བདག་བཞག་པ་འདྲ་བོ་ཁྱད་མ་རེད་ལ། དེ་བདག་བཞག་པ་མེད་དུས་ད་ལྟ་དེ་བློ་འཁྲུལ་བ་རེད་ལ། བློ་འདས་ཡིན་པ་མང་པོ་ཤེས་ཀྱི་རེད། བློ་འདས་ཟེར་ཡ་དེ་གོ་བ་ལེན་ས་ཅིག་དགོས་རེད་ལ། བློ་འདས་ཟེར་ཡ་གོ་བ་ལེན་ས་དེ་དཔེར་ན་སྟོན་པ་སངས་རྒྱས་བཀའ་ནི་ཕ་རོལ་ཚུ་རོལ་བྱ་ཡི་དངོས་པོ་ཡི། ལ་ཕྱི་ལུང་པ་གཉིས་ལ་ཟེར་བ་ལྟར། ཕ་རོལ་ཚུ་རོལ་ཟེར་ཡ་དེ་འཁོར་བ་དང་མྱང་འདས་གཉིས་ལ་སྦྱར། དེ་ལ་ལ་ཕྱི་ལུང་པ་དུ་བཏུ་བ་ནང་བཞིན་བྱས་ནས་དགག་དགོས་རེད་ལ། དུ་ཚུ་རོལ་གྱི་འཁོར་བ་ལ་གནས་བསྡད་མཁན་གནས་ལུགས་མངོན་སུམ་མ་རྟོགས་མཁན་གྱི་གང་ཟག་གི་བློའི་ཡུལ་དུ་མ་གྱུར་པར། ཨ་ནི། གནས་ལུགས་མངོན་སུམ་རྟོགས་བསྡད་མཁན་གྱི་བློ་དེ་རྣལ་འབྱོར་མངོན་སུམ་ཚད་མ་དེ་ཚོ་ག་རིག་པ་ཡིན་པ་དེ་བོན་པོའི་ལུང་ནས་ཡང་མང་པོ་ཡོད་རེད། འོ་དེ་ཚོ་གི་མངོན་དུ་བྱས་ཡོད། དེ་དག་ཏུ་རྩ་ནས་འཁྲུལ་པ་མ་ཡིན་པ་མཉམ་བཞག་ངོ་བོ་གཅིག་པ་དེ་ཚོ་ད་འཁྲུལ་བ་ཡིན་ལབ་ན་རྩ་ནས་ཡོང་བ་ཁོ་རང་མེད་ཀྱང་འགྲོ་གི་རེད། འོ་དེ་ཡིན་དུས་འཁྲུལ་བ་མ་ཡིན་པ་ད་སྡེ་ཚན་དེ་འདྲའི་འདྲ་བོ་ཤེས་དགོས་ས་རེད་བསམ་འདུག་ཨ་ནི་ང་ཚོ་མེས་སྟོན་ཆེན་པོས་དེ་དང་བློ་ཡི་ཤེས་ཡོན་པའི་བློ་ནི་ཀུན་རྫོབ་རྟོག་བཅས་ཞེས་ལུང་གཅིག་ཡོད་རེད། དེ་ཚོ་ལ་འགྲེལ་བ་དེ་རྗེ་བདག་ཉིད་ཆེན་པོའི་འགྲེལ་བའི་ཐོག་ནས་དེ་ནི་ག་ས་ག་རེ་གསུངས་རེད། ག་ས། རྟོག་པའི་དངོས་ཡིན་པ་ཡིན་པ་ལ་དགོངས་པ་ཡིན་ཟེར། དེ་ལྟ་མ་ཡིན་ན་ཐམས་ཅད་མཁྱེན་པའི་ཕུལ་དུ་ཕྱིན་པའི་བློ་གྲོས་ཀྱི་ཡུལ་མ་ཡིན་པ་མང་པོ་ཐལ་གི་རེད་གསུངས། ཐལ་མང་པོ་ཅིག་སྤོང་བ་རེད། འོ་དེ་གཞི་བཟུང་བྱས་ནས་ངས་གོ་བ་ལེན་པ་ཡིན། འོ་དེ་འདྲའི་འདྲ་བོ་ཡིན་ས་རེད། ལགས་སོ། ཆོས་ཀྱི་འགྱུར་མེད་ལགས། ཨོ་ལགས་སོ། ང་གི་དྲི་བ་དེ་ནི་སྙོམས་པའི་ཁམས་དེ་ལ་གསུམ་འདུག་དེའི་ནང་ལོགས་ཀྱི་གཉིས་པ་དེ། གཉིས་པ་དེ་ལ་ག་རེ་གསུངས་འདུག་ཟེར་ན། འགྱུར་བ་མེད་པའི་གཡུང་དྲུང་གསུམ་ལྡན་གྱི་ངོ་བོ་ཉིད་སྐུ་ཟེར་བ། ནི་སྐྱེ་འཆི་གདོད་མ་གདོད་མའི་གཞི་རྩར་ཡེ་ནས་གནས་པ་གྲུབ་མཐའ་གཉིས་ཀྱི་ཕུགས་རྩ་ཟེར་འདུག་ནི་འགྱུར་བ་མེད་པའི་གཡུང་དྲུང་གསུམ་ལྡན་གྱི་ངོ་བོ་དེ་ཉིད་ད་གྲུབ་མཐའ་ཟེར་ན་འཁོར་བ་དང་མྱང་འདས་ཀྱི་རྩ་བ་ཟེར། ཕུགས་རྩ་ཟེར་ན་རྩ་བ་ཟེར་བ་ཟེར། འོ་ད་དེ་གི་ནི་འགྱུར་བ་མེད་པའི་གསུམ་ལྡན་དེ་གསུམ་ལྡན་གྱི་ངོ་བོ་དེ་འཁོར་བ་དང་མྱང་འདས་གཉིས་ཀྱི་ཕུགས་རྩ་ཟེར་གྱི་འདུག་འོ་དེ་ཕུགས་རྩ་བྱེད་སྟངས་ག་འདྲ་རེད་ཟེར། འོ་དེ། ལགས་སོ། ད་དེ་ཕུགས་རྩ་ཟེར་ཡ་དེ་ངོས་འཛིན་བྱེད་ས་དེ་ད་ཅི་ངས་སྔོན་མ་ཞུས་བསྡད་པའི་གི་གཞི་སེམས་ཉིད་གསལ་སྟོང་ཡིན་མིན་དེ་ལ་བསམ་བློ་གཏོང་དགོས་ས་རེད། ཕུགས་རྩ་དེ། གཞི་སེམས་ཉིད་གསལ་སྟོང་ཡིན་མིན་དེ། ངོ་ཤེས་རྟོགས་པ་ཡིན་ན། དེའི་ངང་ལས་མྱང་འདས་ཀྱི་བོན་ཐམས་ཅད་དེ་རིམ་པས་བྱས་ཏེ་བྲིས་ནས་སོ་སོའི་ཉམས་ལེན་དུ་གོང་འཕེལ་འགྲོ་བཞིན་འགྲོ་བཞིན་མཐར་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་གི་གོ་སྐབས་ཟེར་ན་མི་འདུག་ཨ་ནི་སྐད་རིགས་གཞན་པ་སྦྱར་ན་ཅན་སི་ཟེར་ན་མི་འདུག་འོ་དེ་ནས་ནི་རག་དགོས་ས་རེད། ཨ་ནི་ད་དེ་ནས་ནི་མ་བྱུང་བ་ཡིན་ན་མ་རྟོགས་པ་ཡིན་ན་ད་རིམ་པས་བྱས་ཏེ་མར་ལ་འགྲོ་ཡ་ཡིན་ས་རེད་ད། འཁོར་བའི་རྩ་བ་ཟེར་དེ་འདུག་འཁོར་བའི་རྩ་བ་ག་འདྲ་བྱེད་དགོས་རེད། འཁོར་བའི་རྩ་བ་ཟེར་དེ། འགྱུར་བ་མེད་པའི་གསུམ་ལྡན་དེ་འཁོར་བའི་རྩ་བ་ཅིག་གསུངས་འདུག་ལ། འོ་དེ། འཁོར་རྩ་ཡིན་གྱི་མ་རེད་ད། འཁོར་བའི་རྩ་བ་དེ་ཞུས་མེད། གྲུབ་མཐའ་གཉིས་ཀྱི་ཕུགས་རྩ་ལ་འདུག་ཨོ་གྲུབ་མཐའ་གཉིས་ཀྱི་ཕུགས་རྩ་ལ་རེད། བྱུང་ས་གི་ཕུགས་ཀྱི་རྩ་བ་འདྲ་བོ་དེ་རེད་ལ། འོ་འཁོར་བའི་རྩ་བ་ཟེར་ན་ཡང་ལོགས་ཀ་ལོགས་ཀ་ཡིན་ས་རེད། ལགས་སོ། ངས་གྲུབ་མཐའ་ཟེར་དེ་འཁྲུལ་ཟེར་དེ་འཁོར་བ་ལ། ཨོ་འཁྲུལ་ཟེར་དེ་མ་རྟོགས་ནས། ཨོ། ག་རེ་ཟེར། ལྷན་སྐྱེས་ཀྱི་མ་རིག་པ་བྱུང་། ཨ་ནི་དེ་ནས་ནི་ཀུན་བརྟགས་ཀྱི་མ་རིག་པ་བྱུང་། དེ་ནས་བསྡུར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 ་འགྲོ། དེ་ནས་ད་ཡག་ཟིག་ངོ་བ་ཚང་མ་རེད། འོ་ལགས་སོ། ཐུགས་རྗེ་ཆེ། ཚེ་དབང་རྡོ་རྗེ་ལགས་དྲི་བ་གནང་མཁན། དགོངས་དག་ཧ་ལོ། ཧ་ལོ། དེ་འདྲ་འདི་གི་ཁྱེད་ཀྱིས་ང་དྲི་བ་འདི་ཞུ་ཡ་ཡོད། དེ་འདྲ་ཤེར་ཕྱིན་མངོན་རྟོགས་རྒྱན་ཁོ་རང་གི་དེ་འདྲ་གི་གང་གི་ཞང་ཞུང་སྐད་དུ་གསུངས་བསྡད་ཀྱི་འདུག་ལ། ལགས་སོ། དེ་འོག་གི་དེ་འདྲ་གི་མངོན་རྟོགས་རྒྱན་གྱི་ད་མཇུག་བྱང་གི་གནས་སྐབས་སུ་ལ་དེ་ད་ཅིག་བོད་ཀྱི་མཁས་པ་ཅིག་གིས་བརྩམས་པ་མ་གཏོགས་པ་བསྒྱུར་ར་གསུངས་མི་འདུག་ད་གོང་གི་དྲང་སྲོང་ཚུལ་ཁྲིམས་དཔལ་ཆེན་ཁོང་གིས་བརྩམས་པ་གསུངས་འདུག་ལགས་སོ། འདི་ད་ག་རེ་བྱས་ནས་ཀྱི་ཞང་ཞུང་སྐད་ཀྱི་དུས་ཟེར་ཡ་དེ་མགོ་དེ་ལ་སྦྱར་བ་རེད། ཡང་བསྐྱར་ཅིག་གསུང་རོགས་བྱེད་ད་ཀྱེ། དང་པོ་དེ་བྲིས་དང་གཉིས་པ་དེ་གོ་སོང་། མངོན་རྟོགས་རྒྱན་གྱི་ཞང་ཞུང་སྐད་དུ་བྲིས་འདུག་ཟེར་དེ་ག་རེ་བྱས་བྲིས་ཡོད། མངོན་རྟོགས་རྒྱན་གྱི་བྲིས་འདི། མངོན་རྟོགས་རྒྱན་གྱི་ཁྱེད་ཕལ་ཆེར་ཏོག་ཙམ་ནོར་ཡོད་ས་རེད། མངོན་རྟོགས་རྒྱན་དེ་ཞང་ཞུང་སྐད་དུ་བྲིས་མི་འདུག་དེ་མགོ་ནས་ང་ཚོ་ཁམས་ཆེན་པོ་བརྒྱད་ཁམས་ཆེན་ཟེར་འདུག་ ད་ནི་ང་ཚོ་ཕུགས་བཅོལ་ས་གཙོ་བོ་དེ་ཁམས་ཆེན་ཞེས་པ་དེ་དེ་སྔོན་མ་ཞང་ཞུང་སྐད་དུ་ཡོད་ས་རེད། ད་ལྟ་ཆ་ཚང་དུ་ཡོད་ན་མི་ཤེས་ཏེ། དེའི་མགོ་ནས་ཨེ་ཡིན་ཚེ་ཡིན་འདྲ་བོ་དེ་ཚོ་ཞང་ཞུང་སྐད་དང་དུ་ངས་འདི་ནས་བཀོད་ཟུར་དུ་བཀོད་ནས་ཁྱེར་བཞག་ཡོད། ཨོ་དེ་ཡིན་གྱི་རེད་གི། མ་རེད་གོ། དེ་འདྲ་འདི་གི་ཤེར་འབྱུང་མངོན་རྟོགས་རྒྱན་ཁོ་རང་གི་རེད་བ་ལ། དེ་ནི་ཞང་ཞུང་སྐད་དུ་ཏྲི་ཤིན་མུ་ཡི་མུ་ཏོ་ནི་ར། དེ་ལྟ་དེ་གི་ཀློག་སྟངས་ཤེས་མ་ཟེར་བ། ཨ་ནི་བོད་སྐད་དུ་ཟེར་ཡ་འདྲ་བོ་དེ་འདྲ་མ་བྱས་ན་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མན་ངག་དེ་ཚོ་ད་མན་ངག་མངོན་པར་རྟོགས་པའི་རྒྱན་རེད་དོ་ལ། འདི་ཟེར་དུས་བྱས་ཙང་མཇུག་བྱང་གི་གནས་སྐབས་སུ་ལ། བོད་ཀྱི་མཁས་པ་ཅིག་གིས་བརྩམས་པ་མ་གཏོགས་འདི་བོད་ཀྱི་མཁས་པ་ཅིག་གིས་ཞང་ཞུང་སྐད་ནས་ཚུར་བསྒྱུར་བ་ཟེར་ཡ་འདྲ་བོ་ཅིག་ཡོད་རེད་བ་ལ། འདི་གི་བསྒྱུར་བྱང་མི་འདུག་རེད་བ་ལ། བརྩམས་བྱང་མ་འདུག་ལགས་སོ། དེ། ཨ་ནི་ཡིན་ན་ཡང་དེ་གི་རྒན་མ་གཞི་ཁྱེད་ངས་བརྩམས་པ་ཟེར་ཡོད་ས་མ་རེད། ཁོང་གིས་བརྩམས་ཡིན་ཟེར་བ། ངེད་ཀྱིས་བརྩམས་དེ་ཞང་ཞུང་སྐད། མ་རེད་མ་རེད་མ་རེད། འདི་དེ་ངོ་མ་དེ་རྩ་བ་ཁོ་རང་གོ་ལ། ཨ་ལེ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 ། ཞང་ཞུང་སྐད་དུ་རྩ་བ་ཁོ་རང་གོ་ལ་རེད་ད། ཞང་ཞུང་སྐད་དུ་འདུག་རྩ་བ་གི་མཇུག་བྱང་ནང་ལོགས་ལ་བོད་ཀྱི་མཁས་པ་གིས་བརྩམས་པ་མ་གཏོགས་བསྒྱུར་བ་མི་འདུག་ཟེར་ར། འདི་ཞང་ཞུང་སྐད་དུ་ག་རེ་བྱས་ནས་བཞག་རེད་ཟེར་ད་འདི་ཅིག་ད་ཞང་ཞུང་སྐད་དུ་བཞག་པ་དེ་དང་པོ་གི་ག་རེ་ཟེར། མངོན་རྟོགས་རྒྱན་ཟེར་ན་མི་འདུག་ད་ལམ་རིམ་གྱི་རྣམ་གཞག་ཡོངས་སུ་རྫོགས་པ་དེ་སྟོན་པ་སངས་རྒྱས་ཁོ་རང་འཁྲུངས་ས་ཞང་ཞུང་ནས་མར་ལ་གསུངས་ས་གི་དེ་ཚོ་ག་རེ་ཟེར། བཀའ་དྲིན་རྗེས་དྲན་ཚུལ་བཞིན་ཡིན་གསུངས་ར། ག་རེ་ཟེར་ལས་སླ་བོ་སོང་། ད་ཁྱེད་ཚོ་གི་རྒྱ་སྐད་དུ་ཅི་ཞིག་ཞུ་གི་འདུག་འོ་དེ་དང་འགྲོ་སྟངས་གཅིག་པ་རེད། ད་དམིགས་བསལ་དེའི་ཐོག་ལ་ང་ཞེ་དྲག་བཤད་ས་གི་མེད། དོགས་པ་ག་རེ་སླེབས་ཟེར་ན་ར་ལ། ང་ཚོ་གི་དེ་འདྲ་གི་ད་བོན་གྱི་གཞུང་དེ་ཚང་མ་དེ་ཞང་ཞུང་སྐད་ལབ་ན་ད་ཞང་ཞུང་དེ་ཅིག་ཡང་རྒྱལ་ཁབ་གཞན་དག་ཅིག་གི་སྐད་ལ་གསུང་གི་ཡོད་རེད་དང་། ཡང་བོད་པ་གི་ས་ཆ་ནང་ཁུལ་གྱི་སྐད་ཆ་བཤད་དགོས་ར། འདི་སོང་དུས་ཞང་ཞུང་སྐད་ནས་བོད་སྐད་དུ་ཅིག་ཚུར་བསྒྱུར་གི་ལབ་ན། ཞང་ཞུང་སྐད་ད་དེ། ང་རང་གི་དེ་དག་དངོས་གཞི་དངོས་གནས་འདི་ང་གི་སྟག་ཚང་དགེ་བ་འདྲ་བ་གང་ཡང་མ་ཡིན་ད་ར། ང་རང་རང་གི་ད་མི་ཤེས་པའི་དྲི་བ་རེད་བ། ལགས་སོ་ལགས་སོ། ཁྱེད་རྣམ་པ་ཚོ་གི་ད་གཞུང་ ད་དེ་ཡང་རྒན་ལགས་དེ་ཡང་ལོ་རྒྱུས་ཀྱི་རིག་པའི་ཐོག་ནས་འགྲོ་སྟངས་ཇི་བཞིན་འགྲོ་དགོས་ས་རེད། ད་ང་ནི་དེ་འདྲའི་ལོ་རྒྱུས་འདྲ་བོ་ཡིན་ན་ཤེས་མཁན་རྩ་བ་རང་ནས་མིན། ལོ་རྒྱུས་ལ་ཞེ་པོ་དགའ་བོ་མེད། ཡིད་ཆེས་ཡོང་མཁན་ཅིག་མི་ཅིག་མིན། ཡིན་ན་ཡང་ག་རེ་ཟེར་ན་ལོ་རྒྱུས་ཟེར་ཡ་དེ་མང་མང་ཆེ་ཤོས་ཀྱིས་སོ་སོའི་གྲུབ་མཐའ་ལ་ཞེན་ཁོག་རྐྱང་རྐྱང་བྱས་ནས་ཡ་གཅིག་རྐྱང་རྐྱང་དུ་བྲིས་བཞག་རྒྱུ་དེ་རྩ་ནས་དགའ་བོ་མེད། ཡིན་ན་ཡང་ད་བཤད་སྲོལ་འདྲ་བོ་ཅིག་གིས་བཤད་པ་ཞུས་པ་ཡིན་ན་ད་དེ་ཕན་ཐོགས་ཡོད་ན་མེད་ན་ཧ་མ་གོ། ཡིན་ན་ཕལ་ཆེར་བོད་ད་ལྟ་རུ་བཞི་ཟེར་ཡ་རེད་མ་གཏོགས། དེ་ལས་ད་ལྟ་ང་ཚོ་བོད་ལ་བསྡད་ས་ས་ཆ་ཡོངས་སུ་རྫོགས་པ་དེ་ཞང་ཞུང་གི་སྡེ་ཡིན་པ་འདྲ་བོ་ཚོ། རྗེས་སུ་བོད་ཀྱི་དབང་བྱས་ཏེ་ད་བོད་དེ་ཞང་ཞུང་གཅིག་སྒྲིལ་ཆགས་སོང་བ། འོ་དེ་འདྲ་འདྲ་བོ་གསུངས་འདུག་ལ། འོ་དེ་འདྲ་འདྲ་བོ་ད་དེ་ཙམ་འགྲིག་ས་རེད། ད་རྙོག་དྲ་མང་པོ་ཞུས་ན། ལགས་སོ། སྤྲུལ་སྐུ་ཕུན་གྲུབ། དགའ་ལྡན་བྱང་རྩེ་ཕུན་གྲུབ་སྤྲུལ་སྐུ། ལགས་སོ། ལགས་སོ། ནི་ཚང་མ་ཡོངས་ལ་ནི་ཞུ་བ་འཚམས་འདྲི་བདེ་ལེགས་ཞུ་ཡ་དང་ནི། ད་ངའི་དྲི་བ་དེ་དེ་དྲི་བ་ཆེ་ཆུང་འདྲ་གཉིས་ཡོད། ད་ལྟ་དེ་རྒན་གྱིས་དེ་ནི་མ་གསུངས་དེ། ཤེར་ཕྱིན་སྐབས་དང་པོ་ནང་ལ་ཡང་གཞིའི་གནས་ལུགས་མངོན་སུམ་དུ་རྟོགས་པའི་མཁྱེན་པ་དེ་ཤེར་ཕྱིན་གྱི་མཚན་ཉིད་ལ་ཐུགས་སུ་ཆགས་གནང་ཞེས་རོ། དེ་གཅིག་དེ་ནང་བཞིན་དང་རྗེ་བཙུན་བྱམས་པ་མགོན་པོས་མཛད་པའི་བསྟན་བཅོས་མངོན་རྟོགས་རྒྱན་ནང་ལ་ཉན་ཐོས་ཞི་བ་འཚོ་སྣང་ཞི་འཚོ་ཡི་སྐབས་སུ་གཞི་ཤེས་བསྟན་པ་རེད། ད་གཞི་ཤེས་དེ་ཉན་རང་བསླབ་པ་འཕགས་པ་རྣམས་ཀྱི་དགོངས་བྱ་གཙོ་བོ་ལ་དེ་ཉན་ཐོས་འཕགས་པའི་རྒྱུད་ལ་ཡོད་པ་གསུངས་པ་རེད་བ། ད་ནི་རྒན་གྱིས་ད་ལྟ་དེ་གཞི་ཤེས་དེ་ཉན་རང་བསླབ་པ་འཕགས་པའི་རྒྱུད་ལ་ཡོད་པ་ཅིག་བྱ་དགོས་རེད། མེད་པ་བྱ་དགོས་རེད། ཅིག་ཅིག་གལ་སྲིད་རེད་བ་ཡོད་པ་ཡིན་ན། ཡོད་པ་ཡིན་ན་ནི་རྒན་གྱིས་སྣང་ཁམས་ཀྱི་མཚན། སྣང་ཁམས་དང་དེ་གཉིས་དོན་གཅིག་གསུངས་བཞག་འདུག་བ། སྣང་ཁམས་ཀྱི་མཚན་ཉིད་བཞག་སྟེ་གཞི་ཡི་གནས་ལུགས་སྟོང་པའི་མཐར་མ་ལྷུང་བ་མངོན་སུམ་དུ་རྟོགས་པའི་ཐེག་ཆེན་འཕགས་པའི་ཡེ་ཤེས་ལ་འདུག་བ། དེ་གཅིག་སྟེ། དེ་ལ་ལྟ་བ་ཡི་སྣང་ཁམས་དང་དེ་གཉིས་དོན་གཅིག་བཞག་སྟངས་ལ་ལྟ་བ་ཡིན་ན། ཉན་རང་བསླབ་པ་འཕགས་པའི་རྒྱུད་ལ་མེད་པ་ཅིག་གལ་སྲིད་གཞི་ཤེས་དེ་ཉན་རང་བསླབ་པ་འཕགས་པའི་རྒྱུད་ལ་མེད་པ་ཡིན་ན། ཉན་རང་བསླབ་པ་འཕགས་པ་རྣམས་ཀྱི་དགོངས་བྱ་གཙོ་བོ་གྱུར་པའི་ཡེ་ཤེས་དེ་ག་རེ་བྱ་དགོས་རེད། འོ་དྲི་བ་གཅིག་དེ་ཡིན། ལགས་སོ། ཨོ་ད་ལྟ་ངའི་རྩོམ་ཤོག་ནས་བྲིས་པའི་དེ་གཞི་ཤེས་ཞེས་པའི་གཞི་དེ་ལ་གསུངས་བཏང་བ་རེད། ད་དེ་གཞི་དེ་སྤྱིར་བཏང་དེ་མངོན་སུམ་དུ་ཤེས་པའི་མཁྱེན་པ་དེ་ལ་ཕ་གིའི་ཡུལ་གྱི་མིང་ཡུལ་ཅན་ལ་བཏགས་ནས་གཞི་ཤེས་ཟེར་ཐ་སྙད་སྦྱར་བཞག་པ་རེད་འདུག་ལ། དེ་ཡིན་དུས་དེ་གཞི་ཤེས་དེ་ད་ལྟ་ངས་བཤད་བསྡད་པའི་གཞི་ཤེས་དེ་ཐེག་པ་ཆེན་འཕགས་པའི་རྒྱུད་ལ་མ་གཏོགས་ཐེག་པ་དམན་པ་ལ་མེད་པ་ཅིག་ཨ་ནི་དེའི་རྟོགས་བྱར་བྱེད་པའི་གཞི་དེ་ཡང་ཐེག་པ་དམན་པ་ལ་ཡོད་རེད་མ་རེད་ཟེར་ན། དེ་ད་ག་རེ་ཟེར། བདེ་གཤེགས་སྙིང་པོ་འགྲོ་ཀུན་ཡོངས་ལ་ཁྱབ་ཟེར་བ་ནི་དངོས་ཡོད་གནས་ཚུལ་ཡོད་པ་དང་ཐེག་པ་དམན་པའི་དེ་ངོ་མ་ཤེས་པ། འོ་དེ་འདྲ་འདྲ་བོ་ཞིག་ཞུ་དགོས་པ་ཟེར། ལགས་སོ། ནི་རྒན་དེ་དྲི་བ་ཆུང་གཅིག་ད་ལྟ་དེ་ནས་བདེན་པ་བཞི་ངོས་བཟུང་སྟེ། ཨ་ནི་ཀུན་རྫོབ་དང་དོན་དམ་གཅིག་ཨ་ནི་དྲང་དོན་དང་ངེས་དོན། དེ་བཞི་ལ་ཡང་བདེན་པ་བཞི་ཟེར་ནས་ཐ་སྙད་དེ་འདྲ་ཅིག་གསུང་གི་འདུག་བ། རྒན་གྱིས་དེ་གསུང་ཤུགས་འདུག་ལ་ཡ། ལགས་སོ། དེ་གཅིག་དེ་ང་ཚོ་དེ་འདྲ་བྱེད་དུས་ནང་བཞིན་ཡང་བདེན་པ་བཞི་ལ་དེ་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ལ་ཡང་འཕགས་པའི་བདེན་པ་བཞི་ཟེར་ནས་ཐ་སྙད་ཅིག་གསུང་གི་ཡོད་རེད་བ། ལགས་སོ། དེ་གཅིག་དེ་ད་ལྟ་དེ་ནི་རྒན་གྱི་བདེན་པ་བཞི་ལ་ཡ་དེ་ཀུན་རྫོབ་བདེན་པ། དོན་དམ་བདེན་པ། ཨ་ནི་དྲང་དོན་དང་ངེས་དོན་ལ་ཡང་བདེན་པ་བཞི་ཟེར་ནས་ཐ་སྙད་གསུང་གི་འདུག་བ། དེ་ལ་ཡང་བདེན་པ་བཞི་ཟེར་ནས་ཐ་སྙད་མིང་ཐོགས་སྟངས་དེ་ག་འདྲ་ཅིག་རེད། ཨ་ནི་སྡུག་བསྔལ་བདེན་པ། ཀུན་རྫོབ་བདེན་པ། ཨ་ནི་ཀུན་འབྱུང་བདེན་པ་གཅིག་ཨ་ནི་འགོག་པའི་བདེན་པ། ལམ་གྱི་བདེན་པ་ལ་ཡང་འཕགས་པའི་བདེན་པ་བཞི་ཟེར་ནས་ཐ་སྙད་དེ་དེ་འདྲའི་གསུང་གི་རེད་གསུང་གི་མ་རེད་ཟེར། འོ་དེ་བ་འདྲ་ཞིག་རྡོག་རྡོག་དེ་རེད་ལ། ཨ་ནི་བདེན་པ་བཞི་དེ་ལ་ཐ་སྙད་ག་འདྲ་ཅིག་རེད་འདོགས་གི་རེད། ཨ་ནི་ད་ལྟ་གི་དྲང་དོན་དང་ངེས་དོན་དང་དོན་དམ་དང་ཀུན་རྫོབ་ལ་ཡང་དེ་བཞི་དེ་ལ་གོ་གི་རེད་པས། དེ་རེད་པས་ལ། ལའོ། དེ་ལ་ཡང་བདེན་པ་བཞི་ཟེར་ནས་ཐ་སྙད་མིང་ཐོགས་སྟངས་དེ་ག་འདྲ་ཅིག་ཐོགས་གི་རེད། དཔེར་ན་དྲང་དོན་དང་ངེས་དོན་གྱི་དོན་དམ་དང་ཀུན་རྫོབ་དེ་བཞི་ལ་ཡང་བདེན་པ་བཞི་ཟེར་ནས་རྒན་གྱིས་དེ་ནས་གསུངས་བཞག་འདུག་བ། རྩོམ་ཤོག་ནང་ལ་ཡ། འོ་དེ་ཅིག་དེ་དེ་ལ་ཡང་བདེན་པ་བཞི་ཟེར་ནས་མིང་འཇོག་སྟངས་དེ་ག་འདྲ་ཅིག་རེད། ད་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ལ་ཡང་བདེན་པ་བཞི་ཟེར་ནས་འདུག་སེ་ཐ་སྙད་བེད་སྤྱོད་གནང་གི་གནང་གི་མ་རེད། འོ་དེ་གཉིས་གལ་སྲིད་གནང་བ་ཡིན་ན་དེ་གཉིས་ལ་ཡང་མིང་འཇོག་སྟངས་ལ་མི་འདྲ་བ་ཡོད་རེད་ཡོད་མ་རེད། ཨ་ལེ་ལེ་ལེ། ལགས་སོ་ལགས་སོ་ལགས་སོ། ཕྱི་མ་དེ་འགོག་པའི་བདེན་པ། ཀུན་འབྱུང་བདེན་པ། སྡུག་བསྔལ་བདེན་པ། འོ་དེ་བདེན་པ་བཞི་ལ་བདེན་པ་བཞི་མིང་བཞག་སྟངས་དེ་གཅིག་པ་གཅིག་རྐྱང་བྱས། ཨ་ནི་གཞན་པ་དེ་ལ་དོན་དམ་དང་ཀུན་རྫོབ་དང་བདེན་པ་བཞི། བདེན་པ་བཞི་ཟེར། ཨ་ལེ་ལེ་ལེ། རྩོམ་ཤོག་གི་གནས་སྐབས་སུ་བྲིས་བཞག་པ་དེ་བདེན་པ་དེ་ད་ལྟ་དེ་ག་རེ་ཟེར། འགོག་བདེན། ལམ་བདེན། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འོ་དེ་བཞི་དེ་བའི་བདེན་པ་བཞི་དེ་ལ་གསུང་དགོས་ས་མ་རེད། དེ་རྒན་ལགས་ལགས་སོ་ལགས་སོ། དེ་ལྟར་ན་ང་གཉིས་འབྲས་བུ་ཐོབ་པའི་གནས་སྐབས་སུ་སྐད་ཆ་དེ་རེད་ཤག་དང་པོ་དོན་དམ་དང་ཀུན་རྫོབ་ལ་དེ་བདེན་པ་གཉིས་སྒོ་ནས་བློ་དབང་པོ་རང་ལ་ཐུག་སྟེ་བདེན་པ་གཉིས་སྒོ་ནས་བསྟན། ཨ་ནི་དེ་ལ་ཡང་ཚིག་བེད་སྤྱོད་བཏང་དུས་གདུལ་བྱ་ལམ་ལ་ཁ་བྲལ་བའི་ཆེད་དུ་དྲང་དོན། ཨ་ནི་གདུལ་བྱ་དབང་པོ་རྣོན་པོ་ལ་ཐུག་སྟེ་ངེས་དོན་ལ་ད་དངོས་གནས་སྙིང་གཏམ་འདྲ་བོ་བཤད་བཞག་རྒྱུ་ར། གཞིའི་གནས་ལུགས་གང་ཡིན་པ་ཚོ་བཤད་ཆོག་པ་དང་བཤད་མི་ཆོག་པ་ལ་ཨ་ནི་ཀུན་རྫོབ་ལ་ད། མགོ་སྐོར་ཞིག་ལབ་ན་འགྲིག་མ་རེད། ག་རེ་ཟེར། སྙིང་རྗེ་མོ་འདྲ་བཤད་དགོས་ས་རེད་ད་རྡོག་རྡོག་འོ་དེ་བྱས་ནས་བཤད། དེ་ནས་ད་ལྟ་ཤུགས་སུ་བདེན་པ་བཞི་ལ་ཡ་ད་ལྟ་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་དེ་རང་རེད། དེ་རང་ཡིན་པའི་རྒྱུ་མཚན་སངས་རྒྱས་ཐབས་ལ་མཁས་པ་ཐུགས་རྗེ་ཆེན་པོའི་གི་གདུལ་བྱ་ལ་ཡང་ཐེག་པ་དམན་པའི་རིགས་དེ་ལ་ཡང་གཅིག་གི་སྐད་ཆ་ཅིག་མ་བཤད་ན་ཡང་ཁོ་ཚོ་སེམས་ཕམ་འགྲོ་བ་ཟེར་ར། འོ་དེ་ཚོ་ལ་བཤད་ཡག་དེ་ཡིན་ས་རེད། ཐུགས་རྗེ་ཆེ། རིས་མེད་སློབ་དཔོན་བློ་བཟང་རྒྱལ་མཚན་ལགས། ཐོག་མར་དེ་ལ་ཡ་གཏམ་བཤད་པ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་ལྟ་དྲི་བ་དེ་ཤོག་གུ་དང་པོ་དེ་ནས་ཡིན། ཤོག་གུ་དང་པོ་དེ་ན་དེ་མདོ་གི་ལུང་དུ་མ་འགྲེལ་བཤད་རྒྱག་འོ་དུས་རྒན་ལགས་འོ་ལ། གཉིས་པ་སྲིད་ཁམས་བལ་སྤང་བཞི་ཡི་ཟེར་ཏེ་དེ། མཐར་ཐུག་གི་རྟོགས་བྱ་དེར་ཐོག་མ་དང་ད་ལྟ་ད་གཟོད་སྐྱེ་བ་མེད་པ་ཡི་གདོད་ནས་དག་པ་རང་ཤར་བའི་བོན་སྐུ་སྟོང་པ་ཉིད་དམ། རྟོགས་པ་ཆེན་པོ་ཡེ་ཤེས་ལྟ་བ་དེ་བསྟན་ཟིན་ནོ། དེ་རྟོགས་པ་ཆེན་པོ་ཡེ་ཤེས་ལྟ་བ་བོན་སྐུ་སྟོང་པ་ཉིད་དང་རྟོགས་པ་ཆེན་པོ་ཡེ་ཤེས་ལྟ་བ་དེ་རྟོགས་ན། ཨ་ནི་དེ་ད་རྟོགས་བྱ་དེ་ཟེར་དེ་སྒྲ་དེ་སྒང་ལ་སྦྱར་ན་རྟོགས་བྱ་དེ་མངོན་དུ་གྱུར་ཟེར་ཕྱིར་མི་ལྡོག་པས་ད་དེ་ཐོབ་ནུས་ཀྱི་འདུག་བ། ག་རེ་ཟེར་རེད། ཕྱིར་མི་ལྡོག་པའི་འབྲས་བུ་དེ་ཐོབ་ཀྱི་འདུག་བ། ད་དེ་ཕྱིར་མི་ལྡོག་པའི་འབྲས་བུ་དེ་ག་རེ་གོ་གི་རེད་ཟེར་དུས་དེ་འོག་ལ། ཕྱིར་མི་ལྡོག་པའི་འབྲས་བུ་དང་ཐམས་ཅད་མཁྱེན་པའི་ཡེ་ཤེས་སྐུ་གཉིས་པོ་དེ་རྟོགས་པ་ཆེན་པོ་ཡེ་ཤེས་ཀྱི་བོན་སྐུ་ལ་གོ་གི་རེད་ཟེར་གྱི་འདུག་བོན་སྐུ། བོན་སྐུ་ཟེར་དུས་ད་སྐུ་བཞི་པོ་ཁོ་རང་གཅིག་ཡིན་ན་ཡང་ག་རེ་ཡིན་ན་བོན་སྐུ་ཟེར་དུས། ད་སྟོང་པ་ཉིད་སྤྱིར་བཏང་སྟོང་པ་ཉིད་ལྟ་བ་རྟོགས་ན་བོན་སྐུ་མངོན་དུ་བྱེད་དགོས་པའི་རྒྱུ་མཚན་ཅིག་དགོས་རེད་བ་ད། ང་ཟེར་ན་སྟོང་པ་ཉིད་ལྟ་བ་རྟོགས་ན་སྐུ་བཞི་པོ་ག་རང་མངོན་དུ་བྱེད་དགོས་ཟེར་མཁན་ཟེར་གི་མ་རེད་ད། ད་དེ་བོན་སྐུ་དེ་གོ་ཤེས་ཡིན་མ་རེད། ལགས་སོ། མགོ་ཚོས། ལགས་སོ། ད་དེ་ཐོག་མ་དང་ད་ལྟ་བ་དང་གཅིག་གཅིག་མང་པོ་བཤད་བསྡད་པ་དེ་ཚོ་བསྡུས་བཤད་ན་སྔ་མ་སྐྱེ་མ་རེད། ད་ལྟ་སྐྱེ་མ་རེད། མ་འོངས་པ་སྐྱེ་མ་རེད། སྐྱེ་མེད་ཡིན་པའི་དོན་དུ་དེ་སྐྱེ་མེད་ཡིན་པ་ལ་ས་ད་ཅི་གོང་ཞུས་ལྟར་དེ་ང་ཚོ་ཁམས་བརྒྱད་དེ་བཞག་ས་མཛུབ་གུ་བཙུགས་ས་དེ་ཨ་ནི་སེམས་ཉིད་གསལ་སྟོང་ཡིན་མིན་དེ་ལ་མཛུབ་གུ་བཙུགས་འདི་ད་ཅི་ངས་དང་པོ་ཞུས་དེ་ནི་དེ་ཞུས་དེ་སེམས་ཉིད་གསལ་སྟོང་ཡིན་མིན་དེ་ལ་ཞུ་དགོས་རེད། དེ་ལ་སྔར་སྐྱེ་བ་ཡང་མ་རེད། མ་འོངས་པ་སྐྱེ་སྲིད་ཀྱི་མ་རེད། ད་ལྟ་ཡང་སྐྱེ་སྲིད་མ་རེད། བདེན་པ་གྲུབ་པོ་ད་ཕ་རི་སྤང་བྱ་རེད། ཚང་མ་སྐྱེ་གི་མ་རེད། དེ་མ་སྐྱེ་བ་དེ་དང་པོ་ཚོགས་ལམ་གནས་སྐབས་སུ་ངོ་འཕྲོད། དེ་ནས་ཡར་ལ་མངོན་གྱུར་མཐོང་ལམ་ཆགས། དེ་ནས་ཡར་སྒོམ་ལམ་རིམ་པས་བཞིན་དུ་སྤང་བྱ་རིམ་པས་བཞིན་དུ་སྤོང་། མཐར་དེ་མངོན་དུ་རྟོགས་པ་མཐར་ཐུག་པ་དེ་ཨ་ནི་ཤེས་པ་ནང་ནས་ཕུལ་དུ་བྱུང་བ་ཅིག་དེ་རྟོགས་མཁན་གྱི་ཤེས་པ་ཚོ་རང་རྒྱུད་ལ་སྐྱེས་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འགྲོ་གི་རེད། ད་དེ་དེའི་རྟོགས་བྱ་དེ་གི་ཡུལ་དེ། གདོད་ནས་རང་བཞིན་རྣམ་དག་ཡིན་པ་གང་ཞིག་ལ། ལམ་གྱི་རིམ་པའི་ཉམས་ལེན་ལ་བརྟེན་ནས་གློ་བུར་གྱི་དྲི་མ་རིམ་པས་བཞིན་རིམ་པས་རིམ་པས་བཞིན་དུ་གློ་བུར་དྲི་མ་ཡོངས་སུ་རྫོགས་པར་དག་པ་དང་བོན་སྐུ་མངོན་དུ་གྱུར་པ་དུས་མཉམ་བྱས། ཨ་ནི་བོན་སྐུ་དེ་རྩ་ཆེན་པོ་ག་རེ་ཅིག་ལབ་ན་རང་དོན་དུ་བོན་གྱི་སྐུ་བདེ་བ་ཆེན་པོ། གཞི་དོན་དུ་གཟུགས་སྐུ་རྣམ་གཉིས་ལ་དུ་རང་ག་རེ་བྱས་ནས་ཐོབ་དགོས་རེད། བོན་སྐུ་ཐོབ་དགོས་ས་རེད། དེ་བོན་སྐུ་དེ་ཐོབ་སོང་བ་ཡིན་ན་བོན་སྐུ་སྟོང་པ་ཉིད་ཀྱི་ངང་ནས་མཐུ་དང་ནུས་པ་དང་ལམ་གྱི་གནས་སྐབས་སུ་སེམས་བསྐྱེད་དང་སྨོན་ལམ་དང་འོ་དེ་ཚོ་གི་ནུས་པ་ལ་བརྟེན་ནས་དེའི་སྟོང་པའི་གི་རྩལ་ལས་ཚུར་གཟུགས་སྐུ་རྣམ་པ་གཉིས་དུ་འཆར། གཟུགས་སྐུ་རྣམ་པ་གཉིས་ཤར་ནས་གཟུགས་སྐུ་རྣམ་པ་གཉིས་ཀྱིས་ད་ཁོ་གཉིས་ད་ག་ཕེབས་དགོས་འདུག་ལྟར། ཨ་ནི་དབང་པོ་རབ་དེ་ཚོ་ལ་བཀའ་འཁོར་བསྐོར་དགོས་ན་རྫོགས་སྐུ་དེ་ཕེབས། དབང་པོ་ཐ་མ་ད་ང་འདྲ་བོ་རེད་གི་ད་བོན་གསུང་དགོས་ན་སྤྲུལ་སྐུ་རྣམ་པ་ཅན་དེ་ཕེབས་ནས་འོ་ད་རྩ་བ་བྱང་ས་དེ་བོན་སྐུ་ལ་མཛུབ་གུ་བཙུགས་དགོས་ཟེར། ད་རྡོག་རྡོག་འོ་དེ་འདྲ་ཡིན་ས་རེད། འོ་ཐུགས་རྗེ་ཆེ། དགེ་བཤེས་མ་བསྟན་འཛིན་ཚེ་དབྱངས། ད་ལྟ་འདི་དྲི་བ་མཐའ་མ་ཡིན། ཁྱེད་གནང་དང་། དེ་དུས་ཚོད་རྫོགས་སོང་། ངའི་དྲི་ཡ་དེ་ཤོག་གྲངས་དང་པོ་ནས་ཡིན་ལ་ནི་དེ་ཡིན། ཐེག་ཆེན་སེམས་བསྐྱེད་ཀྱི་ཆེད་དུ་བྱ་བའི་དམིགས་པ་དེ་ལ་ནི་དེ། སེམས་ཅན་ཐམས་ཅད་དང་ནི་དངོས་ཀྱི་དམིགས་པ་དེ་ལ་དེ་བཞག་དང་། མཁྱེན་པའི་ཡེ་ཤེས། ཐམས་ཅད་མཁྱེན་པའི་ཡེ་ཤེས། ཐམས་ཅད་མཁྱེན་པའི་སྐུ་བཞག་དང་ལ། ཨ་ནི་ད་མཐར་ཐུག་གི་དམིགས་པ་ག་རེ་བཞག་གི་རེད་ཟེར། མཐར་ཐུག་གི་དམིགས་པ་དང་དངོས་ཀྱི་ནི་དམིགས་པ་གཉིས་གཅིག་པ་རེད། ཨ་ནི་ལོགས་ཀ་ཡོད་རེད་ཞུ་ཡ་གཅིག་ཡིན། ཨ་ནི་གཅིག་དེ་ད་བརྗོད་གཞི་དང་འབྲེལ་བ་ཆགས་ཀྱི་ཡོད་མེད་མི་ཤེས། སོ་སོ་རང་ཉིད་དོགས་པ་འདྲ་བོ་གཅིག་ཡིན། ཨ་ནི་རི་བོ་དགེ་ལུགས་ཕྱོགས་ལ་ཡིན་ན་རྗེ་བཙུན་ཙོང་ཁ་པ་མཆོག་གི་ཨ་ནི་མདོ་ཡི་ཕྱོགས་བྱས་ན་ཨ་ནི་ལམ་རིམ་ཆེན་མོ་ཟེར་ལམ་གྱི་རིམ་པ་ཆ་ཚང་བ་ཅིག་མགོ་བཤེས་གཉེན་བསྟེན་ཚུལ་ནས་མཐའ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ་དེ་དེ་ལམ་རིམ་ཆེན་མོ་ཡོད་ར་ལ། ཨ་ནི་སྔགས་ཀྱི་དབང་དུ་བྱས་ན་སྔགས་རིམ་ཆེན་མོ་དེ་ཚོ་ཡོད་ར། ཨ་ནི་དེ་དག་གི་དོན་དག་ཚུར་བསྡུས་པ་དེ་ཨ་ནི་ལམ་གཙོ་རྣམ་གསུམ་ཟེར་ལམ་གྱི་གཙོ་བོ་རྣམ་གསུམ་དེ་ཚོ་ཡོད་ར་ལ། དེ་ནང་བཞིན་བོན་གྱི་ལུགས་ལ་དེ་འདྲ་ཅིག་ཡོད་རེད་པས་ཟེར། དེ་ད་བརྗོད་གཞི་དང་དངོས་སུ་འབྲེལ་བ་ཡོད་མེད། རྒན་ལགས་ཀྱི་རྩོམ་ཡིག་དང་དངོས་སུ་འབྲེལ་བ་ཡོད་མེད་ཧ་གོ་མ་སོང་། དེ་སོ་སོ་རང་གི་ཤེས་འདོད་ཡོད་པ་ཅིག་ཞུ་གི་ཡོད་ལ། ལགས་སོ། དངོས་ཀྱི་དམིགས་པ་དེ་མཐར་ཐུག་གི་དམིགས་པ་ཟེར་ན་དངོས་ཀྱི་དམིགས་པ་བྱང་ཆུབ་ལ་ལ་རེད། དེ་བྱང་ཆུབ་དེ་གཙོ་བོ་འདྲ་བོ་གོ་ཡ་དེ་ད་ཅི་ཞུ་བ་ནང་བཞིན་བོན་སྐུ་དེ་ག་བོ་ས་རེད། དེ་ཡིན་ན་དེ་ནི་སྐུ་རྣམ་པ་གསུམ་དེ་གོ་ཆོག་གི་རེད། གང་ཡིན་ཟེར་ན། དེ་འདྲའི་གི་དེ་ག་རེ་ཟེར་ཐེག་པ་ཆེན་པོའི་ལམ་གྱི་རྩ་བ་སེམས་བསྐྱེད་ལྡན་གྱི་གོ་ས་ཐེག་པ་ཆེན་པོའི་རིགས་གཅིག་ཆགས་ཚར། ད་ཁོ་གནས་ཚུལ་དགའ་རུ་སླེབས་ཚར་བ་ལ། དེ་ཁོ་ལ་འཆར་གཞི་རྦད་དེ་ང་ཚོ་ལས་མང་བ་ཡོད་དུས་ཁོས་མ་འོངས་པ་འཁོར་བ་ཁ་ལོ་སྒྱུར་དྲན་དེ་རུ་དེ་དྲན་དུས་ད་དངོས་སུ་དམིགས་པ་བྱང་ཆུབ་ནི་ནང་ལོགས་ལ་བོན་སྐུ་དེ་ཡོད་པ་ཅིག་དེ་ཐོག་ཏུ་གཟུགས་སྐུ་རྣམ་པ་གཉིས་ཡོད་ཆོག་རེད། ཁོ་ལ་དེ་རག་གོ་ཐོབ་གོ་ར། འོ་དེ་ཙམ་ཡིན་ས་རེད། དེ་ནས་ག་རེ་ཟེར། ལམ་རིམ་དེ་དཔེ་ཧ་ཅང་གི་ད་དགག་བཞག་ཕུན་སུམ་བྱས་ནས་རྩོད་པ་གི་རྣམ་གཞག་དེ་མང་ཆེ་ཤོས་དེ་མདོ་དུ་མདོ་ནང་ནས་དཔེར་ན། དེ་གཏོང་ཕྱོགས་དེ་བོན་པོ་གི་ལུགས་ལ་སྔོན་མ་འདྲ་བ་ཡིན་ན། གོམས་ཚུལ་ས་གསུམ་ལ་དེ་ས་ལམ་དེ་ཚོ་གཙོ་བོར་བྱས་ནས་སྦྱང་དགོས་ཟེར། མདོ་ཕྱོགས་ཀྱི་ལམ་རིམ་དེ་ས་ལམ་དེ་དེའི་ནང་ལ་སྟབས་བདེ་བོ་བྱས་ཁྱེད་རྣམ་པ་གཟིགས་འདོད་འདྲ་ཡོད་ན། ད་ལྟ་རྗེ་ཙོང་ཁ་པ་དང་དུས་མཉམ་འཁྲུངས་པའི་མཉམ་མེད་ཤེས་རབ་རྒྱལ་མཚན་ཨེམ་ཆི་རིན་པོ་ཆེ་ཞུ་བ་ཁོང་གིས་མཛད་པའི་གི་ས་ལམ་འཕྲུལ་གྱི་སྒྲོན་མེ་ཟེར་བ་དེར་དེ་དཔེ་ཁ་གསལ་བོ་གོ་བདེ་བོ་ཨ་ནི་ཉུང་ཉུང་མི་སློབ་སྦྱོང་བྱས་ན་སྟབས་བདེ་བོ་འགྲོ་རྒྱུ་རེད། འོ་དེའི་ནང་ནས་ས་ལམ་གྱི་རྣམ་གཞག་དང་རྒྱུ་དང་ལམ་འབྲས་ཀྱི་རྣམ་གཞག་ཆ་ཚང་སྤང་བྱ་གི་རྣམ་གཞག་ཆ་ཚང་ཤེས་ཤིང་ཕྲ་བ་གཅིག་ཡོད་རེད། ད་དེ་ལས་རྗེས་ཡར་གཟིགས་འདོད་པ་ཡིན་ན་ཤེར་ཕྱིན་རྐང་བརྒྱད། ཀུན་མཁྱེན་ཉི་མ་བསྟན་འཛིན་ཟེར་ཡ་གིས་མཛད་པའི་ཤེར་ཕྱིན་རྐང་དང་པོ་དང་རྐང་གཉིས་པ་གི་མུ་བཞི་ཡིན་ལ། མུ་བཞི་ཟེར་ན་མཁྱེན་གྱི་ར་ལ་སྦྱོར་ལམ་ཡན་ཆད་དེ་མ་གཏོགས་མཛད་ཐུབ་སོང་། དེ་ནས་ཁོང་སྙུང་གཞི་འགྲུབ་ཀྱང་སྙུང་གཞི་ཕོག་ནས་ཨ་ནི་མཇུག་ཏུ་བཅུག་མ་ཐུབ། མཇུག་དེ་ཡོངས་འཛིན་རྣམ་དག་འོད་ཟེར་ཟེར་བ་དེ་ཁོང་གིས་ཀྱང་སྐབས་བརྗེ་ཀ་ཡོད་རེད། ད་གཙོ་བོ་འདྲ་བོ་ཅིག་མི་གཞན་ད་དུང་དེ་ལས་འཕྲོས་པའི་གི་ག་རེ་ཟེར་མདོ་གི་ལམ་རིམ་གྱི་རྣམ་གཞག་དེ་ད་ལྟ་ཁོང་གི་རྩོམ་ཤོག་ནང་ནས་གཟིགས་དང་གྲངས་ལས་འདས་པ་ཅིག་འདུག་དེ་བྱེད་ཅིང་ད་སྔགས་ཀྱི་ལམ་རིམ་ནས་ཟེར་བ་ཡིན་ན་ག་རེ་ཟེར། སྲུང་སྡོམ་རྣམ་བཞི་ཟེར་དེ་སྔགས་ཀྱི་ལམ་རིམ་གྱི་སྟོན་བྱེད་ཀྱི་རྩ་བ་འདྲ་བོ་ཅིག་གཅིག་ཡོད་རེད། དེ་རྗེ་རིན་པོ་ཆེ་གིས་མཛད་རྒྱུ་རེད། ཡིན་ནའང་ཁོང་གིས་མཛད་པ་དེ་ཚུར་ལ་བཀའ་གི་ནང་ནས་ཚུར་ག་རེ་བོ་རེད། སྒྲིག་བཞག་རྒྱུ་ཅི་འདྲ་བོ་ཅིག་རེད། དངོས་སུ་ཁོ་རང་རང་གི་རྩ་བཏུལ་བ་དེ་ད་གོ་བ་དེ་ཤུགས་ཡག་པོ་ཡོད་དེ། སྙིང་རྗེ་མོ་སྒྲིག་ཞིག་ར་སྒྲིག་བཞག་རྒྱུ་མ་རྩ་ཡོངས་སུ་རྫོགས་པ་དེ་བཀའ་ནང་ཡོད་དེ་བ་དེ་ལམ་རིམ་དེ་ཅིག་ད་དུང་དེའི་རྣམ་གཞག་གི་སྔགས་ཀྱི་ལམ་རིམ་གྱི་རྣམ་གཞག་གི་དཔེ་ཆ་དང་ཧ་ཅང་མང་པོ་རེད། དེ་ནས་རྫོགས་པ་ཆེན་པོ་དང་སྔགས་དེ་ཚོ་བོན་པོ་ནི་ད་དུང་མང་ཤོས་དེ་བཀའ་དང་འབྲེལ་བ་དང་ཡིག་ཆ་རྙིང་པ་དང་འབྲེལ་བ་རྩ་ཆེན་པོ་མང་ཤོས་དེ་སྔགས་དང་རྫོགས་ཆེན་དེ་ཚོ་རེད། ལགས་སོ། ཐུགས་རྗེ་གནང་།